དེ་ནས་ད་སྐབས་སུ་བབ་པ་ལ། དེ་ནས་རྒྱ་གར་གྱི་ད་གྲུབ་ཆེན་ས་ར་ཧ། ད་རྒྱ་གར་གྱི་གྲུབ་ཆེན་ས་ར་ཧ་ཡི་གསུང་། དེ་ནས་ཕྱག་རྒྱ་ཆེན་པོའི་མན་ངག་དུ་བ་མཛོད་ཟེར་ད་དེ་རིང་སྐབས་སུ་བབ་པར་ཞུ་བར་བྱ་བ་དེ་རེད། དེ་ནས་འདི་དེ་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ད་མཛོད་ཆེན་རྣམ་པ་ལྔ་ཡི་ནང་ནས་དེ་ནས་གདམས་ངག་མཛོད་ཀྱི་ནང་ལ་ད། དེ་ནས་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ད་དེ་ཐམས་ཅད་ཀྱི་ད་བོད་ཡུལ་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་དེ་ནས་ཅིག་བཀའ་གདམས་ངག་མན་ངག་མ་ལུས་པ་ཐམས་ཅད་དེ་ནང་ལ་བཞུགས་ཡོད་རེད། དེ་ནང་ལ་ད་བཞུགས་བསྡད་པ་གཅིག་འདི་རེད། ད་ས་ར་ཧའི་དོ་ཧ་ཟེར་ཡ་དེ་ད་འདི་རེད། འོ་ཡ། ད་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་སྔོན་མ་མང་པོ་ཞུས་ཚར་བ་རེད། ཕྱག་ཆེན་སྨོན་ལམ་ཚར་གཅིག་ཙམ་ཞུས་པ་ཡིན། དེ་སྐབས་ལ་ཕྱག་རྒྱ་ཆེན་པོ་ཟེར་ཚིག་དེ་འདྲ་ཞིག་བརྒྱབ་ཚར་བ་རེད། ད་སླར་ཡང་ཞུ་མ་དགོས་པ་བྱེད། ད་མན་ངག་ཟེར་ཡ་དེ་སྤྱིར་བཏང་དེ་ནས་དོན་དག་གོ་རྒྱུ་མང་པོ་ཡོད་པ་རེད། ད་ཡིན་ན་འདི་སྐབས་སུ་ལ་མན་ངག་ཟེར་ཡ་དེ་དེ་ནས་ཅིག་ཐོས་བསམ་གྱི་ད་ཅིག་ལྟ་བ་གི་ཐོས་བསམ་དང་འབྲེལ་བའི་དེ་ནས་ཅིག་ལྟ་བ་གི་སྟེང་ནས་སྒྲོ་འདོགས་བཅད་པ་གཙོ་བོར་སྟོན་པ་མ་ཡིན་པ། དེ་ནས་བླ་མ་ལ་མོས་གུས་དང་དེའི་སྟོབས་ཀྱིས་དེ་ནས་རང་རྒྱུད་ལ་བླ་མའི་བྱིན་རླབས་འཇུག་ནས། དེ་ནས་ཅིག་ཐུན་མོང་མ་ཡིན་པའི་ད་ཅིག་ད་ཕྱག་རྒྱ་ཆེན་པོའི་གི་ལྟ་བ་དང་ཕྱག་རྒྱ་ཆེན་པོའི་གི་སྒོམ་དང་། དེ་ནས་ཅིག་ཕྱག་རྒྱ་ཆེན་པོའི་གི་སྤྱོད་པ་ལ་སོགས་པ་དེ་འདྲ་གི་ཅིག་ཟབ་མོའི་གི་གནད་ཐམས་ཅད་དེ། དེ་ནས་ཅིག་ཕར་གང་བྱུང་མང་བྱུང་ལ་བཤད་བཞག་པ་དེ་འདྲ་མ་ཡིན་པ། དེ་ནས་དབང་པོ་ཤིན་ཏུ་རྣོན་པོ་ཐམས་ཅད་ལ། དེ་ནས་ཅིག་ཀུན་ད་ཅིག་སློབ་སྦྱོང་འདྲ་མི་འདྲ་དེ་འདྲ་མང་པོ་མ་བྱེད་མི་དགོས་པ། ཅིག་དབང་རྣོན་ཚེ་གཅིག་སངས་རྒྱས་ཐོབ་ཐུབ་ཡ་གི་དེ་ནས་ཅིག་མདོ་དང་སྔགས་ཀྱི་ད་ཅིག་ཟབ་མོའི་གི་གནད་ཐམས་ཅད་དེ་མ་ནོར་བར་སྟོན་པ་དེ་ལ་མན་ངག་ཟེར་ལབ་པ་རེད། ད་གང་བྱུང་མང་བྱུང་ལ་ཕར་སྟོན་བཞག་པ་དེ་འདྲ་མ་ཡིན་པ། སྤྱིར་བཏང་མན་ངག་ཟེར་ཡ་དེ་དེ་ནས་ཅིག་ཞེ་དྲག་གི་ཕངས་པོ་ཡིན་པ་དང་། དེ་འདྲའི་ཉམས་སུ་ལེན་མཁན་གང་ཟག་དེ་ཡང་དེ་ནི་ད་ལྟ་དེ་ང་ཚོ་ཕྱག་ཆེན་བརྒྱུད་འདེབས་གསོལ་འདེབས་ནང་ལ་གསུངས་པ་ནང་བཞིན་གྱི་ད། བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས་ཟེར་གསུངས་འདུག་ཨང་། ཚིག་དེ་ལ། བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས་ཟེར། ད་བརྒྱུད་པ་འཛིན་ཟེར་ཡ་དེ་མདོར་ན་དེ་ནི་ཆོས་སྐུ་རྡོ་རྗེ་འཆང་ཏེ་ལོ་ནས་བཟུང་སྟེ་བདག་ཅག་གི་རྩ་བའི་བླ་མའི་བར་དུ་ལ་ཡ་བརྒྱུད་པའི་དེ་ནི་ཅིག་ཚིག་གི་བརྒྱུད་པ་ཙམ་མ་ཡིན་པ། དེ་ནི་དོན་གྱི་བརྒྱུད་པ་རེད། དོན་གྱི་བརྒྱུད་པ་ཟེར་མཁན་དེ་ཡང་དེ་ནི་ཅིག་བླ་མ་ཡང་ཕྱག་རྒྱ་ཆེན་པོ་རྟོགས་པ་མངོན་དུ་གྱུར། དེ་ཡི་ཉམས་མྱོང་དེ་དེ་ནི་སློབ་མ་ལ་ཡ་ཐད་ཀར་སྟོན། དེ་ནི་སློབ་མས་ཀྱང་དེ་ནི་བླ་མའི་བཀའ་བཞིན་དུ་ཉམས་སུ་བླངས་ནས། ཐོས་བསམ་གྱི་སྒྲོ་འདོགས་བཅད་པ་མ་ཡིན་པ། བླ་མས་སྟོན་པའི་དོན་དེའི་སྟེང་དུ་ལ་ཐེ་ཚོམ་དང་བྲལ་བའི་ཐོག་ནས་སྒོམ་ཡོང་དུས་ཕྱག་རྒྱ་ཆེན་པོ་རྟོགས་པ་མངོན་དུ་གྱུར། ཡང་དེའི་སློབ་མ་ཞིག་དེ་འདྲའི་ཟེར་ནས་ད་གང་ལྟར་ཅིག་ཆོས་སྐུ་རྡོ་རྗེ་འཆང་ནས་ད་ལྟ་བར་དུ་བརྒྱུད་བསྡད་པ་དེ་ལ་ཡང་གཙོ་བོ་ཕྱག་རྒྱ་ཆེན་པོའི་མན་ངག་ཟེར་ཡ་དེ་དེ་ཡིན་པ་རེད། དེ་ཡང་གཙོ་བོ་ཉམས་མྱོང་དང་འབྲེལ་ནས་འགྲོ་དགོས་པ་རེད། ཐོས་བསམ་གྱི་རིགས་པས་དཔྱད་པ་ཙམ་མ་ཡིན་པ་སྒོམ་ཉམས་མྱོང་དང་འབྲེལ་ནས་གང་ལྟར་ཅིག་སྒོམ་ཉམས་མྱོང་དང་འབྲེལ་བའི་ཐོག་ནས་དེ་ནས་ཅིག་རྟོགས་པ་མངོན་དུ་གྱུར་ཡོང་བ་དེ་ལ་མན་ངག་ཟེར། ད་དེ་འདྲ་གྱུར་བའི་ཐབས་དེ་ལ་མན་ངག་ཟེར་ལབ་པ་རེད། དོ་ཧ་མཛོད། དོ་ཧ་ཟེར་ད་མགུར་ཟེར་ཡོད་རེད། མགུར་རམ། ད་དེ་ལ་ཚིག་དོན་དག་ད་ལྟ་མང་པོ་ཡོད་པར་གཙོ་བོ་མགུར་རེད། དགྱེས་པའི་གི་དབྱངས་ཟེར་ཡ་འདྲ་བོ་ཞིག་རེད་འདུག་ཨ། ད་དགྱེས་པའི་དབྱངས་འམ་ཡང་ན་ཅིག་རྟོགས་པའི་གི་མགུར་དབྱངས། ད་རྟོགས་པ་མངོན་དུ་གྱུར་ཡོང་དུས་ཙམ་པ་དེ་རྩ་རླུང་གི་ད་རང་དབང་ཐོབ། རྟོགས་པ་མངོན་དུ་གྱུར། རྟེན་འབྲེལ་ལུས་ལ་འགྲིག་རྟོགས་པ་སེམས་ལ་འཆར་ཡོང་དུས་དེ་ནི་ཐོགས་མེད་ཀྱི་ཐོག་ནས་རང་བཞིན་གྱིས་དེ་ནི་ཅིག་ཟབ་མོའི་གནད་ཀྱི་མན་ངག་ཐམས་ཅད་དེ་རང་བཞིན་གྱིས་མར་སྟོན་ཡོང་བ་རེད་འདུག་ཨ། གསུང་ཡོང་བ། ཐོགས་མེད་ཀྱི་ཐོག་ནས་གསུང་ཐུབ་པ། དཔེར་ན་མི་ལ་རས་པ་ལྟ་བུ། མི་ལ་རས་པ་ཐོས་བསམ་གྱི་སྒྲོ་འདོགས་བཅད་བཤད་གྲྭ་ལ་ཞུགས་ནས་སློབ་སྦྱོང་མང་པོ་གནང་ཡོད་མ་རེད་དེ། ཡིན་ན་ཡང་ཁོང་གི་མགུར་དེ་ཚོ་འགྲེལ་ཆེན་ཀློག་ན་དེ་ནི་དཔེ་མི་སྲིད་པའི་ཟབ་པོ་ཡོད་པ་དང་། དེ་ནས་ཅིག་ད་བྱིན་རླབས་ཁྱད་པར་ཅན་ཡོད་པ་དེ་འདྲ་བ་ད་དེ་ལ་དགྱེས་པའི་ཉམས་མགུར་ཟེར་དེ་ལ་དོ་ཧ་ཟེར་ལབ་པ་རེད། དོ་ཧ་མཛོད། རྒྱ་གར་སྐད་དུ་དོ་ཧ་ཀོ་ཤ་ན་མ་མ་ཧཱ་མུ་དྲ་ཨུ་པ་དེ་ཤ། བོད་སྐད་དུ་དོ་ཧ་མཛོད་ཅེས་བྱ་བ་ཕྱག་རྒྱ་ཆེན་པོའི་མན་ངག་ཟེར་དང་། དཔལ་རྡོ་རྗེ་རྣལ་འབྱོར་མ་ལ་ཕྱག་འཚལ་ལོ་ཟེར་དང་། རྡོ་རྗེ་ཕག་མོ་ལ་ཕྱག་འཚལ་བ་རེད་འདུག་ཨ། རྡོ་རྗེ་ཕག་མོ་ལ་ཕྱག་འཚལ་བའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྡོ་རྗེ་ཕག་མོ་དེ་ཀུན་རྫོབ་ལྟར་དུ་བཤད་ཡོང་དུས་དེ་ནི་ལྷ་ཡི་རྣམ་པ་ཡོད་པ་རེད། ཡིན་ན་དོན་དམ་གྱི་དབང་དུ་བཤད་ཡོང་དུས་རྡོ་རྗེ་ཕག་མོ་དེ་དེ་ནི་བདེ་བ་ཆེན་པོའི་ཡེ་ཤེས། ཆོས་སྐུ་སྟོང་པ་ཉིད་དང་ཡེ་ཤེས་གཉིས་སུ་མེད་པའི་ད་བདེ་སྟོང་དབྱེར་མེད་ཀྱི་བདེ་སྟོང་གཉིས་སུ་མེད་པའི་གི་ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ངོ་བོ་ཡིན་པ་རེད། དེ་འདྲ་ཡིན་དུས་རྡོ་རྗེ་རྣལ་འབྱོར་མ་ཟེར་ད་མ་ཡི་ཚིག་དེ་གཙོ་བོ་དེ་བཙུན་མོ་ལ་གོ་བ་ཡིན་དུས་བཙུན་མོ་དེ་དེ་ནི་བདེ་བ་ཆེན་པོ་དང་སྟོང་ཉིད་ཟུང་དུ་འཇུག་པའི་གནས་ཚུལ་དེ་ལ་གོ་དགོས་པ་ཡིན་པ་རེད། མཁས་པ་ལ་ལས་ཀྱིས་མ་ཟེར་ཡ་དེ་སྟོང་ཉིད་ཁོ་ན་ལ་སྦྱར་ནས་གསུང་མཁན་གཅིག་ཡོད་པ་རེད། ལ་ལས་ཀྱིས་བདེ་སྟོང་ཟུང་དུ་འཇུག་པའི་གནས་ཚུལ་དེ་ལ་གསུང་ནས་གསུང་མཁན་གཅིག་ཡོད་པ་རེད། འོ་ད་དེ་སྐབས་ཐོག་གི་དེ་སྐབས་བྱས་ཡ་བྱས་ད་དོན་དག་དེ་རྡོ་རྗེ་རྣལ་འབྱོར་མ་ཟེར་ཡ་དེ་ཀུན་རྫོབ་ཀྱི་རྡོ་རྗེ་ཕག་མོ་ལ་གོ་རྒྱུ་མ་ཡིན་པ། དོན་དམ་གྱི་རྡོ་རྗེ་ཕག་མོ་རེད། དོན་དམ་གྱི་རྡོ་རྗེ་རྣལ་འབྱོར་མ་ཟེར་ཡ་དེ་ག་པར་གོ་དགོས་རེད་ཟེར་ན། དེ་ནི་སྔགས་ནས་བཤད་པའི་ད་མདོར་ན་ཅིག་དབང་དང་པོ་ལ་སྣང་སྟོང་གཉིས་སུ་མེད་པ། དབང་གཉིས་པ་ལ་དེ་ནས་གསལ་སྟོང་གཉིས་སུ་མེད་པ། དབང་གསུམ་པ་ལ་རིག་སྟོང་གཉིས་སུ་མེད་པ། དབང་བཞི་པ་ལ་བདེ་སྟོང་གཉིས་སུ་མེད་པ། དབང་གསུམ་པ་ལ་བདེ་སྟོང་གཉིས་སུ་མེད་པ། དབང་བཞི་པ་ལ་རིག་སྟོང་གཉིས་སུ་མེད་པ། དེ་འདྲའི་གི་སྣང་སྟོང་གཉིས་མེད། གསལ་སྟོང་གཉིས་མེད། རིག་སྟོང་བདེ་སྟོང་གཉིས་མེད། རིག་སྟོང་གཉིས་མེད་བཞི་གི་ཉམས་ལེན་གྱི་དེ་ནས་ཅིག་གནས་ཚུལ་གང་ཡིན་པ་དེ་དག་རྡོ་རྗེ་རྣལ་འབྱོར་མ་གསུངས་པ་རེད་འདུག་ཨ། ཕྱག་འཚལ་ལོ་ཟེར་ཡ་དེ་ད་གནས་ཚུལ་དེ་ཡང་དག་པར་ཤེས་པའི་སྟེང་ནས་ཕྱག་འཚལ་བ་ཡིན་པ་རེད། དུས་དེ་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་དེ་འདྲ་བའི་གི་ད་གནས་ལུགས་ཀྱི་སྟེང་ལ་ཡ་དེ་ནས་ཅིག་སྒོམ་གྱི་ད་བཙན་ས་ཟིན་པ་བྱས་ནས་དེ་ལ་ཡ་དེ་ནས་ཅིག་ལ་སོགས་རེད། མ་ཡེངས་པར་བྱེད་པ། དེ་ལ་ཡ་ད་དུས་རྟག་ཏུ་བརྟེན་པ། དེ་དང་མ་བྲལ་བར་བྱེད་པ་དེ་ལ་ཕྱག་འཚལ་བ། ད་ཕྱག་འཚལ་ཟེར་ཚིག་ཚང་མ་དེ་ཡིན་གཅིག་མིན་གཉིས་གཟུགས་པོ་སྒུར་བྱས་ནས་རྐང་ལག་བརྐྱངས་བརྐྱངས་ནས་སྣ་ས་ལ་གཏུགས་ནས་ཕྱག་འཚལ་བ་ལ་གོ་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་སྤྱིར་བཏང་ཕྱག་འཚལ་བ་དེ་ལ་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་ཕྱག་འཚལ་བ། ཡིད་ཀྱི་སྒོ་ནས་ཕྱག་འཚལ་བ། ད་ནི་གནས་ལུགས་ཀྱི་སྟེང་ནས་ཕྱག་འཚལ་བ་ཟེར་དེ་འདྲ་གསུང་གི་ཡོད་པ་རེད། ད་གནས་ལུགས་ཀྱི་སྟེང་ནས་ཕྱག་འཚལ་ཟེར་ཡ་དེ་དེ་འདྲ་གི་ད་ཅིག་དེ་གཉིས་སུ་མེད་པའི་གནས་ཚུལ། བདེ་སྟོང་གཉིས་སུ་མེད་པའམ་ད་ནི་ཅིག་རིག་སྟོང་གཉིས་སུ་མེད་པའི་གནས་ཚུལ་གང་ཡིན་པ་དེ་རང་གི་སེམས་རྒྱུད་ལ་ཡོད་རེད། ཡོད་པ་དེ་ཡ་ད་ནི་ཅིག་ཐོས་བསམ་དང་སྒོམ་གྱི་སྟེང་ནས་ཚུར་གསར་དུ་བཟོས་བཞག་པ་དེ་འདྲ་མ་ཡིན་པ། ཐོག་མ་མེད་པའི་དུས་ནས་རང་དང་ལྷན་ཅིག་ཏུ་རང་ཆས་སུ་ཡོད་པ་རེད། རང་ཆས་སུ་ཡོད་པ་ལ་ཡོད་པར་ཤེས་པའི་སྟེང་ནས་དེ་འདྲ་བའི་གི་ད་གནས་ལུགས་ཀྱི་སྟེང་ལ་བཙན་ས་ཟིན་པའམ་གཉུག་མར་གནས་ཐུབ་ཡ་གི་ད་དེ་འདྲ་གི་སྟེང་ལ་བཙན་ས་ཟིན་ཐུབ་ཡ་གི་སྟེང་ལ་ཡི་དམ་བཅའ་བ། ཡིད་ཀྱི་དམ་བཅའ་བའམ་དེ་ལ་ཡ་རིག་པ་ངར་དང་བཅས་པ་བྱེད་ཐུབ་ཡ་དེ་ལ་དེ་གཙོ་བོ་ཕྱག་འཚལ་བ་དེའི་སྟེང་ནས་འགྲོ་གི་ཡོད་པ་རེད། ཕྱག་འཚལ་ལོ། ལྷན་ཅིག་སྐྱེས་པའི་ཡེ་ཤེས་ཆོས་ཀྱི་སྐུ་བདེ་བ་ཆེན་པོ་ལ་ཕྱག་འཚལ་ལོ། ད་འདི་སྐབས་སུ་ལ་དེ་ནི་དེ་འདྲ་བ་ད་ཀུན་རྫོབ་ཐོག་ནས་བཤད་ཡོང་དུས་ཀུན་རྫོབ་ཐོག་ནས་དེ་ནི་ཡུམ་རྡོ་རྗེ་རྣལ་འབྱོར་མ། ཡུམ་རྡོ་རྗེ་རྣལ་འབྱོར་མ་ལ་གསོལ་བ་བཏབ་ན། དེ་ནི་གནས་ལུགས་ཕྱག་ཆེན་དེ་རང་གི་སེམས་རྒྱུད་ལ་ཡང་ཡག་པོ་སྐྱེ་ཐུབ་ཀྱི་ཡོད་པ་རེད། དཔེར་ན་ཆོས་དྲུག་གི་ཐོག་ནས་ཉམས་ལེན་བྱས་ཡོང་དུས་ལོ་གསུམ་ཕྱོགས་གསུམ་ལ་བཞུགས་མཁན་ཚོ་གིས་དེ་ནི་ཕག་མོ་ཕྱི་ནང་གསང་གསུམ་གྱི་བསྙེན་པ་དེ་ཚད་དང་ལྡན་པ་ཞིག་བཏང་། དེའི་དེ་ནི་དེ་གི་ནས་ད་ཆོས་དྲུག་གི་ཉམས་ལེན་དེ་ཚང་མ་གནང་གི་ཡོད་པ་རེད་བ། འོ་དེ་རེད་དུས་ཐབས་ལམ་གྱི་ཐོག་ནས་དཔལ་རྡོ་རྗེ་རྣལ་འབྱོར་མ་ལ་ཕྱག་འཚལ་དགོས་པ་རེད། གྲོལ་ལམ་གྱི་ཐོག་ནས་དེ་ནི་ཡེ་ཤེས་ཆོས་ཀྱི་སྐུ་བདེ་བ་ཆེན་པོ་ལ་ཕྱག་འཚལ་བ་རེད་འདུག་ཨ། དེ་རེད་དུས་ཐབས་གྲོལ་གཉིས་ཀྱི་ཐོག་ནས་གསུངས་པ་རེད། ཐབས་ལམ་གྱི་སྟེང་ནས་རྡོ་རྗེ་རྣལ་འབྱོར་མ་ལ་ཕྱག་འཚལ་བ། གྲོལ་ལམ་གྱི་ཐོག་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་ཆོས་སྐུ་བདེ་བ་ཆེན་པོ་ལ་ཕྱག་འཚལ་བ། ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་ད་བྱང་རང་གསར་པ་ཚོ་གིས་དེ་ནས་ལྷན་ཅིག་སྐྱེས་ཟེར་ཡ་ཚིག་དེ་ག་རེ་ཟེར་ན་སྤྱིར་བཏང་མཉམ་དུ་སྐྱེས་ཟེར་ཡ་ཚིག་དེ་གོ་གི་ཡོད་རེད་བ། མཉམ་དུ་སྐྱེས་ཟེར་དུས་ག་རེ་ཟེར་ན་འདི་འདྲ་གི་སེམས་ཀྱི་གནས་ལུགས་དེ། སེམས་ཀྱི་གནས་ལུགས་དེ་ང་རང་ཚོ་ད་ལྟ་གློ་བུར་གྱི་དྲི་མས་བསྒྲིབས་ནས་མཐོང་གི་ཡོད་མ་རེད། ང་རང་ཚོ་ལ་ཡོད་རེད། ཅེས་སོང་སྔོན་ད་གྲུབ་པ་ཐོབ་ཟིན་པའི་གི་དེ་ནས་ཅིག་བཀའ་བརྒྱུད་བླ་མ་གོང་མ་རྣམས་ཀྱི་གི་རྟོགས་པ་རྒྱུད་ལ་སྐྱེས་ཟིན་པའི་གི་དེ་འདྲ་གི་ད་ཅིག་གནས་ལུགས་ཀྱི་རྟོགས་པ་དེ་དང་ད་ལྟའི་ང་རང་གི་དེ་ནས་ཅིག་གློ་བུར་གྱི་དྲི་མའི་སྦུབས་ལ་ཡོད་བསྡད་པའི་གི་དེ་ནས་ཅིག་སེམས་ཉིད་ཀྱི་གནས་ཚུལ་གཉིས་ལ་དབྱེ་བ་མེད། རེད་བ། ངོ་བོའི་ཐོག་ནས་གཅིག་པ་རེད། འོ་ན་ཁྱད་པར་དེ་ག་རེ་གིས་ཕྱེ་བ་རེད་ཟེར་ན། གཅིག་གནས་ལུགས་ལ་བཙན་ས་ཟིན་ཚར་བ་རེད། གཅིག་ང་རང་ཚོ་དེ་འདྲ་བ་དེ་ངོ་མ་ཤེས་པ་རེད། དེ་ལ་བརྟེན་ནས་སེམས་ཅན་དང་སངས་རྒྱས་གཉིས་ཀྱི་ཁྱད་པར་དེ་དེ་འདྲ་ཕྱེ་བ་རེད། ཤེས་སོང་ང་། སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ཡ་དེ་འཇམ་དཔལ་མཚན་བརྗོད་ནང་གསུངས་ཡ་དེ་ད་སྐད་ཅིག་གཅིག་གིས་བྱེ་བྲག་ཕྱེད་ཟེར་ཡ་དེ་གང་ལྟར་ག་རེ་ཅིག་འཁྲུལ་གྲོལ་གཉིས་ཀྱི་ས་མཚམས་དེ་སེམས་ཀྱི་རང་སོ་ཟིན་མ་ཟིན་ལ་ཐུག་པ་ཡིན་དུས། སེམས་ཀྱི་རང་སོ་དེ་ཟིན་མ་ཐུབ་ཀྱི་བར་དུ་ལ་འཁོར་བ་ཟེར་བཞག་པ་རེད། སེམས་ཀྱི་རང་སོ་དེ་ཟིན་ཐུབ་ན་དེ་ནི་གྲོལ་བ་ཟེར་བཞག་པ་རེད་བ། དེ་ཙམ་ཞིག་རེད་མ་གཏོགས་མེད་པ་རེད། རྫོགས་ཆེན་སྐབས་ལ་ཡིན་ན་ཡང་ཕར་ལྟའི་འཁོར་བ་ཚུར་ལྟའི་མྱང་འདས་ཟེར་ཡ་གཅིག་གསུང་གི་ཡོད་པ་རེད། ཕར་ལྟའི་འཁོར་བ་ཟེར་བའི་སྐབས་སུ་ལ་ཚོགས་དྲུག་གི་རྣམ་པར་ཤེས་པའི་གི་ཡུལ་ལ་ཕར་གཡེང་བསྡད་པའི་སྐབས་སུ་ལ་དེ་ནི་ཉོན་མོངས་པའི་རྣམ་པར་རྟོག་པའི་གི་རྗེས་སུ་སོང་ནས་དེ་ནི་འཁོར་བ་ཟེར་མིང་བཏགས་པ་ཡིན། དེ་འདྲ་བ་གི་ད་རྣམ་པར་ཤེས་པ་གི་ཚོགས་ཐམས་ཅད་དེ་རྣམ་རྟོག་གི་ཚོགས་དེ་ཉེ་བར་བསྡུས་ནས་སོ་སོ་རང་རིག་པའི་ཡེ་ཤེས་གཅིག་གི་ངང་གནས་ཐུབ་ན་དེ་ནི་གྲོལ་བ་ཡིན་གསུངས་འདུག་ཨ། འོ་དེ་འདྲ་རེད། ད་སྐད་ཅིག་གཅིག་གི་བྱེ་བྲག་མ་གཏོགས་མེད་པ་རེད། དེ་འདྲ་ཡིན་དུས་དེ་འདྲ་གི་ལྷན་ཅིག་སྐྱེས་པ་ཟེར་ཡ་དེ་ཆོས་ཉིད་ཡོད་པའི་སྐད་ཆ་འདྲ་པོ་དེ་མ་རེད། སྤྱིར་བཏང་མཉམ་དུ་ཡོད་པ་འདྲ། སྤྱིར་བཏང་ང་ཚོ་མཉམ་དུ་སྐྱེས་པ་རེད་ད་ཟེར་ཡ་ཞིག་བཤད་ཡོད་རེད་བ། ཁོ་ང་གཉིས་སྤུན་ཀྱག་རེད། མཉམ་དུ་སྐྱེས་པ་རེད་ད་ཟེར་དེ་འདྲ་ཡོད་མ་རེད། ཅིག་མཉམ་དུ་སྐྱེས་ཡོང་བའི་སྐད་ཆ་གོ་རྒྱུ་ཡོད་མ་རེད། ལྷན་ཅིག་སྐྱེས་པ་ཟེར་ཡ་དེ་ཁོ་ཡེ་གདོད་མ་ནས་རང་ཆས་སུ་ཡོད་པ་ལ་གཙོ་བོ་གོ་དགོས་པ་དེ་རེད། ཡེ་གདོད་མ་ནས་མཉམ་དུ་ཡོད་པ། ཡེ་གདོད་མ་ནས་དང་པོ་དེ་ནས་བྱུང་བ་རེད་ད་ཟེར་ཡ་ཡོད་མ་རེད། ད་སྐྱེ་བ་ཡིན་ན་ད་ཁོ་ང་གཉིས་དང་པོ་དེ་ཚོ་སྐྱེ་བ་རེད་ཟེར་ལབ་ཡ་ཡོད་རེད་བ། ཟླ་བ་དེ་གི་ཚེས་པ་དེ་ཉིན་མོ་སྐྱེ་བ་རེད་ཟེར་ལབ་ཡ་ཡོད་རེད་བ། དང་པོ་སྐྱེ་བ་དེ། ཡིན་ནའང་དེ་འདྲ་པོ་མེད་པ་རེད། གནས་ལུགས་ཡེ་ཤེས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཟླ་བ་དེ་གི་ཚེས་པ་དེ་ལ་སྐྱེ་བ་རེད་ད་ཟེར་ན་ཡོད་མ་རེད། དེ་ཁོ་ཡེ་གདོད་མ་ནས་ཡོད་པ་རེད། ང་རང་ཚོ་འཁྲུལ་ན་ཡང་འདྲ། མ་འཁྲུལ་ན་ཡང་འདྲ། ཉོན་མོངས་པའི་གཞན་དབང་དུ་སོང་ན་ཡང་འདྲ། མ་སོང་ན་ཡང་འདྲ། སྣང་ཚུལ་ཙམ་དུ་ཉོན་མོངས་པའི་གཞན་དབང་དུ་སོང་མ་སོང་གི་སྐད་ཆ་དེ་སྣང་ཚུལ་གྱི་ཐོག་ནས་བཤད་ཀྱི་ཡོད་པ་རེད། འཁྲུལ་ཚུལ་གྱི་ཐོག་ནས་བཤད་ཀྱི་ཡོད་པ་རེད་མ་གཏོགས། ངོ་བོའི་སྟེང་ནས་ད་འཁྲུལ་དང་མ་འཁྲུལ་གྱི་རྣམ་གཞག་མེད་པ་རེད། ག་རེ་ཟེར་ན། ཁོ་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས་པས་གསུངས་པ་ནང་བཞིན་གྱི་མདོར་ན་སེམས་ཅན་ཐམས་ཅད་སངས་རྒྱས་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ལྷན་ཅིག་སྐྱེས་པའི་ཡེ་ཤེས་ཡོད་པའི་ཆ་ནས་གསུངས་པ་ཡིན་པ་དང་། ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར་ཡ་དེ་ད་དེའི་དོན་ཡོང་གི་ཡོད་པ་དང་། ངོ་ཤེས་མ་ཤེས་ཀྱི་ཁྱད་པར་མ་གཏོགས་ངོ་བོ་གནས་ལུགས་ཀྱི་སྟེང་ལ་སེམས་ཅན་སངས་རྒྱས་གཉིས་ལ་ཁྱད་པར་མེད་པ་རེད། དེ་འདྲ་ཡིན་དུས་ལྷན་ཅིག་སྐྱེས་ཟེར་གང་མཉམ་དུ་སྐྱེས་ཟེར་ར་བ་གོ་རྒྱུ་མ་ཡིན་པ། ལྷན་ཅིག་ཏུ་ཡེ་གདོད་མ་ནས་རང་ཆས་སུ་ཡོད་པ། དང་པོ་དེ་ནས་བྱུང་བ་རེད་ཟེར་ཡ་དེ་དང་པོ་དང་ཐ་མ་མེད་པ། འོ་དེ་རེད། ལྷན་ཅིག་སྐྱེས་པའི་ཡེ་ཤེས། ད་གཞུང་གཞན་དག་ནང་ནས་ཆོས་ཀྱི་སྐུ་ཟེར་ཡ་དེ་ད་དེ་རེད། སྐུ་གསུམ་གྱི་རྣམ་གཞག་བཤད་ཡོང་དུས་ངོ་བོ་སྟོང་པ་ཉིད་ལ་སྦྱར་ན་ཆོས་སྐུ་ལ་བཤད་པ་རེད་བ། ངོ་བོ་སྟོང་པ་ཉིད་ལ་སྦྱར་ཡོང་དུས་ཆོས་ཀྱི་སྐུ། ད་ཆོས་སྐུ་ཁོ་རང་ལ་སྐད་ཆ་ཅི་ཙམ་མང་པོ་ཡོད་པ་རེད། ཡིན་ན་འདི་སྐབས་སུ་ལ་སྔགས་དང་འབྲེལ་བ་ཡིན་པ་སོང་ཙང་ཆོས་ཀྱི་སྐུ་བདེ་བ་ཆེན་པོ་ཟེར་གཉིས་བརྒྱབ་འདུག་ཨང་། ཆོས་སྐུ་དེ་སྟོང་ཉིད་ལ་བཞག་བདེ་བ་ཆེན་པོ་དེ་དེ་ནི་ག་བ་བཞག་པ་རེད། བདེ་བ་ལ་བཞག་པ་རེད། བདེ་སྟོང་གཉིས་སུ་མེད་པ་ཟེར་ཞེས་རུང་སྔགས་སྐབས་སུ་བདེ་སྟོང་གཉིས་སུ་མེད་པ། བདེ་བ་དེ་བདེ་བ་ཆེན་པོ་བྱས། སྟོང་པ་དེ་ཆོས་ཀྱི་སྐུ་ལ་བཞག་པ་རེད། དེ་གཉིས་ཟུང་དུ་འཇུག་པ་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ལ་བཞག་པ་རེད་བ། ད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཚིག་དེ་དཔེ་ཆ་གང་བྱུང་མང་བྱུང་ནང་ན་མེད་པ་རེད། ད་གཙོ་བོ་ཕྱག་ཆེན། དེ་ནས་རྫོགས་ཆེན་གྱི་ནང་ལ་ཡང་ཚིག་ཁ་ཤས་ཡོང་གི་ཡོད་པ་རེད། དེ་འདྲ་རེད། ཆོས་ཀྱི་སྐུ་ཟེར་ཡ་དེ་དེ་ལ་གོ་རྒྱུ་བྱས། ད་བདེ་བ་ཆེན་པོ་ཟེར་ཡ་དེ་བྱས་ན་ང་ཚོ་དཔེ་སྐྱིད་པོ་ཟེར་ཡ་འདྲ་བ་དེ་འདྲ་གོ་རྒྱུ་མ་ཡིན་པ་རེད་བ། སྤྱིར་བཏང་ཚིག་ཁོ་རང་བསམ་བློ་བཏང་ན་དེ་འདྲ་བ་ཞིག་རེད་བ། ད་བདེ་བ་ཆེན་པོ་ཟེར་ད་དཔེ་སྐྱིད་པོ་ཟེར་ཡ་འདྲ་བ་ཞིག་གོ་གི་ཡོད་རེད་བ། འོ་དེ་འདྲ་མ་རེད། ད་གོ་སོང་ང་། ཡང་བདེ་བ་ཆེན་པོ་ཟེར་ཡ་དེ་སྐྱིད་པོ་ཟེར་ཡ་དེ་ང་ཚོའི་འཛིན་པ་རེད་བ། འཛིན་པའི་ནང་ན་ཡོད་ཚར་བའི་གཞུག་གུ་ད་ལྟ་སྐྱིད་དང་མ་སྐྱིད་ཟེར་ཡ་གི་རྣམ་གཞག་གཉིས་ཡོང་གི་ཡོད་རེད། སྐྱིད་དང་མ་སྐྱིད་ཀྱི་རྣམ་གཞག་གཉིས་ཀྱི་འཛིན་པ་དེ་ཡོད་ཀྱི་རིང་དེ་ལ་བདེ་བ་ཆེན་པོ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་སོང་ང་། བདེ་བ་ཆེན་པོ་ཡོང་ཡ་ལ་ད་ལྟ་ད་ལོ་གསུམ་ཕྱོགས་གསུམ་ཞུ་མཁན་ཚོ་གི་དང་པོ་རྟེན་འབྲེལ་ལུས་ལ་འགྲིག་ཡག་གི་ཆེད་དུ་ལ་དེ་ནས་གྲོལ་ཐབས་ལམ་གྱི་ཐོག་ནས་དེ་ནས་གཏུམ་མོ། སྒྱུ་ལུས། རྨི་ལམ། འོད་གསལ། བར་དོ་འཕོ་བ་གི་ཉམས་ལེན་གནང་གི་འདུག་ཨང་། འོ་དེ་འདྲ་གི་ད་ཆོས་དྲུག་གི་ཉམས་ལེན་དེ་ཚོ་ཚང་མ་དེ་བདེ་བ་ཆེན་པོ་སྐྱེ་བའི་ཐབས་ཡིན་པ་རེད། རེད་སོང་ང་། བདེ་བ་ཆེན་པོ་སྐྱེ་བའི་ཐབས། དེ་ལ་དེ་ནས་ཆོས་དྲུག་གི་ཉམས་ལེན་དེ་རྫོགས་རིམ་དངོས་མ་ཡིན་གསུང་གི་ཡོད་རེད། རྫོགས་རིམ་གྱི་བོགས་འདོན་ཡིན་གསུང་བ་རེད། རེད་འདུག་ཨང་། ད་རྫོགས་རིམ་གྱི་བོགས་འདོན་ཆགས་ཀྱི་ཡོད་རེད། ད་རྫོགས་རིམ་དངོས་དེ་ག་པར་བཞག་ཡོང་བ་རེད་ཟེར་ན་བདེ་བ་ཆེན་པོ་དེ་ཕྱག་རྒྱ་ཆེན་པོ་རང་ལ་བཞག་པ་རེད། བདེ་བ་ཆེན་པོ་ཟེར་ཡ་དེ་ཕྱག་རྒྱ་ཆེན་པོ་ལ་བཞག་པ་རེད། ཕྱག་རྒྱ་ཆེན་པོ། ད་དེ་ལ་ཡང་དེ་ནས་སྐད་ཆ་བཤད་ཡོང་དུས་གཞན་ལུས་ལ་བརྟེན་ནས་བདེ་བ་ཆེན་པོ་སྐྱེས་པ་དང་རང་ལུས་ཀྱི་རྟེན་འབྲེལ་ལ་བརྟེན་ནས་བདེ་བ་ཆེན་པོ་སྐྱེས་པ་གཉིས་བཤད་ཀྱི་འདུག་ཨང་། གཞན་ལུས་ལ་བརྟེན་ནས་བཤད་ཡོང་དུས་ཙམ་པ་ལ་དེ་ནས་དབང་བཞི་པའི་སྐབས་ལ་ཡང་། དབང་གསུམ་པའི་གི་སྐབས་ལ་དེ་ནས་བདེ་བ་ཆེན་པོ་དེ་དེ་ནས་གཞན་ལུས་ལ་བརྟེན་ནས་གཞན་བུད་མེད་བསྟེན་པ། བུད་མེད་བསྟེན་པ་ལ་བརྟེན་ནས་དེ་ནས་རྡོ་རྗེའི་ལམ་ནས་ཁུ་བ་འབབ་འཛེག་གི་ཐོག་ནས་དང་པོ་དབབ་བཟུང་འདྲེན་དགྲམ་ལ་སོགས་པ་དེ་འདྲའི་ཐོག་ནས་ཉམས་ལེན་བྱས། དེ་ནས་གང་འཚམ་ཅིག་ལ་མི་འཕོ་བའི་ཚུལ་ཁྲིམས་ཟེར་དུས་འཕོ་བ་མེད་པ། འཕོ་མེད་རྡོ་རྗེའི་སྐུ་ཟེར། འཕོ་མེད་རྡོ་རྗེའི་སྐུ་བརྙེས་པའི་སྟེང་ནས་དེ་ནས་བདེ་བ་ཆེན་པོ་རྒྱུད་ལ་སྐྱེ་ཡ་ཅིག་བཤད་ཡོད་རེད། ད་དེ་རྟེན་དགེ་སློང་ལ་མི་རུང་བ་གསུངས་པ་རེད་བ། ད་དེ་བྱ་རྒྱུད་ལམ་སྒྲོན་ནང་ལ་མང་པོ་གསུངས་འདུག་ཨང་། དེ་འདྲ་རེད། ད་དེ་མ་ཡིན་པ་ད་ནཱ་རོ་པའི་ལུགས་སྲོལ་ལ་དེ་མི་དགོས་པ་བྱས་ན་གཙོ་བོ་དེ་དེ་ནས་ད་དེ་ཨ་ཚོ་ར་ཐིག་ལེ་འབར་འཛག་གི་སྟེང་ནས་ལུས་ནང་གི་ད་ཅིག་ཐིག་ལེ་འབར་འཛག་ལ་བརྟེན་ནས་དེ་ནས་ཧཱུྃ་ཡིག་ལས་མེ་འབར་ཨ་ཡིག་ཞུ་བ་ལ་སོགས་པ་དེ་འདྲ་གི་ཞུ་བདེ་གི་ལམ་ནས་དེ་ནས་བདེ་བ་ཆེན་པོ་རྒྱུད་ལ་སྐྱེ་ཡ་ཅིག་གསུངས་ཡོད་པ་རེད། ད་དེ་ཚོའི་གྲས་དེ་ཐབས་རེད་བ། ཐབས། ད་དངོས་གནས་འོ་ན་ག་རེ་རྒྱུད་ལ་སྐྱེ་བ་རེད་ཟེར་ན་བདེ་བ་ཆེན་པོ་དེ་དེ་ནས་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་རེད། ག་འདྲ་ཅིག་ཡོད་རེད་ཟེར་བཤད་ཡོང་ན་ངོས་བཟུང་དང་བྲལ་བ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་བྱས་མི་མངའ་ནམ་མཁའི་ངོ་བོ་ཉིད། སྟོང་ཉིད་ཅེས་བཤད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་དུས་ཙམ་པ་ལ་ས་ཡི་ཐོག་ནས་བཤད་པ་རེད་བ། དེ་འདྲ་གི་གསལ་སྟོང་གཉིས་སུ་མེད་པའི་གི་ད་སེམས་ཀྱི་གནས་ལུགས་ཀྱི་འོད་གསལ་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་བདེ་བ་ཆེན་པོ་དེ་དེ་ནི་དཔེ་གང་གིས་ཀྱང་མ་མཚོན་པ། ཚིག་གང་གིས་ཀྱང་མཚོན་མི་ཐུབ་པ། བརྗོད་པ་ཐམས་ཅད་ལས་འདས་པ་ཟེར་དེ་རེད་བ། འོ་དེ་འདྲ་གི་ད་བརྗོད་པ་འདས་པ། འོ་ན་དེ་འདྲ་གི་དཔེ་ཡིས་མཚོན་མ་ཐུབ་པ། ཚིག་གིས་ཡང་བརྗོད་ལབ་མ་ཐུབ་པ། དེ་ནི་དེ་གི་དོན་གྱི་ཐོག་ནས་བརྗོད་མ་ཐུབ་པ་ཅིག་ཡོད་ན། འོ་ན་སུས་གོ་བ་རེད། སུས་ཧ་གོ་བ་རེད་ཟེར་ཡོང་དུས་རྣལ་འབྱོར་པ་རང་ཉིད་ཀྱིས་ཉམས་སུ་མྱོང་བ། རྣལ་འབྱོར་པ་རང་ཉིད་ཀྱིས་ཉམས་སུ་མྱོང་བ། ཉམས་སུ་མྱོང་ཟེར་ཡ་དེ་ཡང་ཚིག་དང་འབྲེལ་བ་རེད་མ་གཏོགས་དངོས་སུ་ཉམས་སུ་མྱོང་ཟེར་ཡ་གང་ཡང་མེད་པ་རེད། ཉམས་སུ་མྱོང་བྱ་མྱོང་བྱེད་ལས་འདས་པ། མདོར་ན་འཛིན་པའི་མཐའ་ཡོད་ན་མི་འགྲིག་པ་ཡིན་པ་རེད། དེ་ཡིན་དུས་འཛིན་པའི་མཐའ་ཐམས་ཅད་ལས་འདས་པའི་གི་ད་གནས་ལུགས་ཀྱི་སྟེང་ལ་ཡོང་ཐུབ་ཀྱི་ཡོད་པ་དེ་ལ་ད་ནི་བདེ་བ་ཆེན་པོ་ལ་ཕྱག་འཚལ་ལོ་ཟེར། ད་དེ་རེད་འདུག་ཨང་། ད་དེ། ད་ཁ་ནས་བཤད་དུས་དེ་འདྲ་ཡིན་པ་རེད། དེ་ནི་ཉམས་སུ་མྱོང་དུས་སྐད་ཆ་ཁ་ཁ་རེད་བ། འོ་དེ་རེད། ད་ཁ་ནས་བཤད་དུས་དེ་འདྲ་ཅིག་མ་བཤད་རང་བཤད་རེད་བ། བདེ་བ་ཆེན་པོ་ཟེར་དུས་འདྲ་ཆགས་པོ་ཅིག་བཤད་ཡོད་པ་རེད། དེ་རེད་བ། ད་འདྲ་ཆགས་པོ་རེད། བདེ་བ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་དུས་འོ་དེ་རེད། ཡིན་ན་ཡང་བདེ་བ་ཆེན་པོ་དེ་ག་པར་ཡོད་རེད་ཟེར་ན། ག་པར་ཡོད་རེད་ཟེར་ན་བཙལ་བྱ་ཡ་གང་མེད་པར་ད་རང་ཆས་སུ་ཡོད་པ་རེད། ད་གིན་གོང་ལ་བཤད་སོང་བ། རང་ཆས་སུ་ཡོད་རེད། རང་ཆས་སུ་ཡོད་པ་དེ་རང་གིས་ངོ་ཤེས་པ་བྱེད་དགོས་པ་རེད། ད་རང་གིས་ངོ་ཤེས་པ། ག་འདྲས་སེ་ངོ་ཤེས་དགོས་པ་རེད། ད་ཕྱག་ཆེན་སྐབས་སུ་ལ་དེ་ནས་བླ་མ་ལ་གསོལ་བ་བཏབ། ཡི་དམ་ལྷ་ལ་གསོལ་བ་བཏབ། མོས་གུས་བྱས། དེ་ལ་བརྟེན་ནས་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་རང་རྒྱུད་ལ་ཞུགས། དེ་ལ་བརྟེན་ནས་རྟོགས་པ་སྐྱེ་ཡ་ཡོད་པ་དེ་ད་ཐུན་མོང་མ་ཡིན་པའི་ཕྱག་ཆེན་སྐབས་ལ་ཡ། དེ་ནས་སྒོམ་ཐོག་ནས་ལྟ་བ་བཙལ་བ་ཟེར་ཡ་དེ་དེ་ཡོང་གི་ཡོད་རེད་ད། ལྟ་བ་ཐོག་ནས་སྒོམ་པ་བཙལ་བ་དེ་ཐུན་མོང་གི་སྟེང་ལ་རེད་བ། དང་པོ་ལྟ་བའི་ཐོག་ནས་ཐོས་བསམ་གྱི་སྒྲོ་འདོགས་བཅད། དེའི་སྟེང་ནས་སྒོམ་པའི་ཉམས་སུ་མྱོང་ཡ་དེ་ཐུན་མོང་གི་ལམ་ཡིན་པ་རེད། ད་བཀའ་བརྒྱུད་པ་ལ་ཐུན་མོང་མ་ཡིན་པ་བླ་མ་མི་ལ་ནས་མར་བརྒྱུད་པའི་གདམས་ངག་དེ་ལ་ད་ནི་ཡང་མཚམས་མཚམས་ལ་དབང་པོ་ཤེས་རབ་རྣོན་པོ་དེ་འདྲ་ཡིན་ན་ལམ་སྦྱངས་པའི་གང་ཟག་སྔོན་དུ་སོང་བ་དེ་འདྲ་འགའ་ཤས་འགའ་ཤས་ལ་ཡང་ཅིག་སྒོམ་གྱི་ཐོག་ནས་ལྟ་བ་བཙལ་བ་ཡོང་ཐུབ་ཀྱི་ཡོད་རེད། ཁྱད་པར་དུ་ད་ནི་ཅིག་བླ་མ་ཕྱག་རྒྱ་ཆེན་པོ་རྟོགས་པ་རྒྱུད་ལ་སྐྱེས་ཟིན་པའི་གི་བྱིན་རླབས་ཀྱི་ནུས་པ་ལ་བརྟེན་ནས་ད་ནི་རང་ལ་ཡང་དེ་འདྲ་འཇུག་ཐུབ་ཀྱི་ཡོད་པ་རེད། དཔེར་ན་མར་པ་དང་མི་ལའི་རྣམ་ཐར་འདྲ་བོ། ཏེ་ལོ་དང་ནཱ་རོའི་རྣམ་ཐར་འདྲ་བོ། ནཱ་རོ་དང་མར་པའི་རྣམ་ཐར། མར་པ་དང་མི་ལའི་རྣམ་ཐར་དེ་ཚོ་གྲས་ལ་ཞེ་དྲག་ཞེ་དྲག་སློབ་སྦྱོང་བྱེད་བྱ་ཡ་གང་ཡང་ཡོད་མ་རེད་བ། ཡིན་ན་ཡང་ཐབས་དང་རྟེན་འབྲེལ་འགྲིག་ཡོང་དུས་ཙམ་པ་ལ་ཅིག་ཐབས་དང་རྟེན་འབྲེལ་ཟེར་ཡ་དེ་གལ་ཆེན་པོ་རེད་དོ། ཐབས་དང་རྟེན་འབྲེལ་ཟེར་ན་འགྲིག་ཡོང་དུས་དེ་ལ་བརྟེན་ནས་ཡང་རྟོགས་པ་སྐྱེ་ཡ་ཡང་ཡོང་པ་རེད། ད་དེ་ཚོ་གྲས་དེ་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་ཡོང་གི་ཡོད་པ་རེད། ད་ཐམས་ཅད་ལ་ཡོང་གི་ཡོད་མ་རེད། ད་འགའ་ཤས་འགའ་ཤས་ལ་མ་གཏོགས། ཐམས་ཅད་ལ་ཡོང་ད་ལས་སླ་པོ་རེད་བ། དེ་ཡོང་གི་མི་འདུག་བ། དེ་ང་ཚོ་དཀའ་ལས་མང་པོ་རྒྱབ་དགོས་ཀྱི་འདུག་བ། སློབ་སྦྱོང་བྱས་མང་པོ་བྱེད་དགོས་ཀྱི་འདུག་བ། དེ་རེད། ད། ཇི་ལྟར་དངོས་དང་དངོས་མེད་སྣང་སྟོང་དང་། རྒྱུ་དང་མི་རྒྱུ་གཡོ་དང་མི་གཡོ་བ། ཐམས་ཅད་མ་ལུས་ནམ་མཁའི་རང་བཞིན་ཏེ། དུས་རྣམས་ཀུན་ཏུ་སྣང་ཡང་གཡོ་བ་མེད། ད་དེ་ཐུན་མོང་གི་ངོ་སྤྲོད་རེད་འདི། དེ་ནས་འཇིག་རྟེན་པའི་གི་རྣམ་གཞག་ནང་ལ། དེ་ནས་དང་གྲུབ་མཐའ་སྨྲ་བ་རྣམས་ཀྱི་ནང་ལ། དེ་ནས་དངོས་དང་དངོས་མེད་ཟེར་ལྟོས་ཆོས་མང་པོ་ཞིག་ཡོད་རེད་གསུངས་པ་རེད། རེད་བ། དངོས་པོ་ཟེར་དེ་གང་ལ་བརྟེན་ནས་བཤད་པ་རེད་ཟེར་ན། དངོས་མེད་ཟེར་མཁན་ཞིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དངོས་པོ་ཟེར་བཤད་ཀྱི་ཡོད་པ་རེད། དངོས་མེད་ཟེར་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དངོས་པོ་ཟེར་བ་ཅིག་ཡོད་པའི་བརྡ་ལ་བརྟེན་ནས་དངོས་མེད་ཟེར་བཤད་ཀྱི་ཡོད་པ་རེད་བ། དེ་མ་གཏོགས་གཞི་ཁོ་རང་གི་སྟེང་ན་དངོས་དངོས་མེད་གཉིས་མེད་པ་རེད། དེ་གཉིས་ཀ་བློ་ཡིས་བཏགས་པ་རེད། ཆོས་གཉིས་ཡོད་ན་དེ་ཟུང་དུ་འབྲེལ་མི་སྲིད་པ་རེད་བ། རྩ་བ་ཉིད་ནས། ད་ང་ཚོ་ལབ་པའི་སྐབས་སུ་ལ་ཟུང་འཇུག་ཟེར་བཤད་ཀྱི་ཡོད་རེད་དེ། ཡིན་ན་ཟུང་འཇུག་ཟེར་ཡ་དེ་དང་སྔགས་སྐབས་སུ་ལ་ཟུང་འཇུག་ཟེར་ཡ་འདྲ་བོ་དང་། ད་ཅིག་དེ་འདྲ་གི་ཅིག་ལྷན་ཅིག་སྐྱེས་པ་ཟེར་ཡ་དེ་ཚོ་འདྲ་དེ་ཆོས་གཉིས་རྩ་ནས་ཡོད་མ་རེད། ཤེས་སོང་ང་། ཆོས་གཉིས་མེད་པ་རེད། བདེན་གཉིས་ཟུང་འཇུག་ཟེར་མཁན་དེ་ཡང་བདེན་པ་གཉིས་ཀྱི་གནས་ཚུལ་ངོ་མ་དེ་ལ་ཡང་བདེན་གཉིས་ཟུང་འཇུག་ཟེར་ལབ་པ་རེད་མ་གཏོགས། ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་མཉམ་དུ་ཡོད། ཁ་ཁ་ཞིག་ཡོད། དེ་ནི་དེ་མཉམ་དུ་འདུག་སེ་སྦྱར་སོང་འདྲ་བོ་ཞིག་ལ་ཟུང་འཇུག་ཟེར་གོ་བ་ལེན་ན་མི་འགྲིག་པ་རེད་བ། དེ་ཡོང་མི་སྲིད་པ་རེད། ཆོས་གཉིས་ཡོད་ས་ན་མཉམ་དུ་རྩ་ནས་སྦྱར་མི་སྲིད་པ་རེད་བ། ཚད་མ་རིགས་གཏེར་ལ་གསུངས་པ་ནང་བཞིན་གྱི་བདག་གཅིག་པ་ལ་ཆོས། ཚད་མ་རྣམ་འགྲེལ་རེད་བ། བདག་གཅིག་པ་ལ་ཆོས་གཉིས་མེད། ཆོས་གཉིས་མེད་ལ་འབྲེལ་མེད་ཟེར། ཚད་མ་རིགས་གཏེར་རེད་བ། དེས་ན་བྱས་དང་མི་རྟག་པ། ཐམས་ཅད་དེ་དང་འབྲེལ་བ་མེད་ཟེར། ད་དེ་འདྲ་ཡིན་དུས་ཡོང་མི་སྲིད་པ་ཡིན་པ་རེད། ཡིན་ན་ཡང་འཇིག་རྟེན་གྲགས་པའི་ངོ་ལ་དེ་ནས་དངོས་པོ་ཟེར་ཅིག་ཡོད་ཟེར་དུས་དེའི་ཤུགས་ལ་དངོས་མེད་ཟེར་ཅིག་ཡོང་གི་ཡོད་པ། བདག་ཟེར་ཅིག་ཡོད་པ་ལ་དེ་ནས་བདག་མེད་ཟེར་ཅིག་ཤུགས་ལ་ཡོང་བསྡད་ཡོད་རེད། མདོར་ན་འདི་སྐབས་སུ་ལ་ད་མདོར་ན་དངོས་དང་དངོས་མེད། དེ་བཞིན་དུ་སྣང་བ་དང་སྟོང་པ། རྒྱུ་བ་དང་མི་རྒྱུ། ད་རྒྱུ་བ་མི་རྒྱུ་ཟེར་ན་འགྲོ་དང་མི་འགྲོ་ཟེར་གྱི་ཡོད་རེད། འགྲོ་བ་སེམས་ཅན་དང་མི་རྒྱུ་བ་ད་དེ་ཟེར་བའི་སྐབས་སུ་ལ་རྒྱུ་བ་ཟེར་བའི་སྐབས་སུ་སེམས་ཅན་ལ་གོ། མི་རྒྱུ་བ་སྣོད་ཀྱི་འཇིག་རྟེན་ལ་གོ་བ་རེད། རེད་བ། སྣོད་བཅུད་སེམས་བཅུད་ཀྱི་སེམས་ཅན་དང་ནང་བཅུད་ཀྱི་སེམས་ཅན་དང་ཕྱི་སྣོད་ཀྱི་འཇིག་རྟེན། དེ་ནས་གཡོ་དང་མི་གཡོ་བ། འགུལ་བ་དང་མི་འགུལ་བ་ཟེར། འོ་ད་དེ་ལ་སོགས་པ་མདོར་ན་གཡོ་བ་དེ་ནི་ནང་གི་སེམས་ཅན་རེད། མི་གཡོ་བ་དང་འཇིག་རྟེན་གྱི་ཁམས་རེད། ད་དེ་གསུངས་པ་རེད། མདོར་ན། གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་གང་དང་གང་ཡོད་པ་དེ་ཐམས་ཅད་དེ་དེ་ནི་མ་ལུས་ནམ་མཁའི་རང་བཞིན་རེད་གསུངས་པ་རེད། ནམ་མཁའི་རང་བཞིན་ཟེར་ཡ་དེ་ག་རེ། དཔེ་དེ་ནམ་མཁའ་མཚོན་ཙམ་ཞིག་ཡིན་པ་རེད། ད་ང་ཚོ་ལ་དཔེ་བཞག་ཡ་དྲག་ཤོས་ནམ་མཁའ་རེད་བ། ད་ནམ་མཁའ་ཟེར་ཡ་དེ་ག་རེ། མཐའ་ཡོད་མ་རེད། དབུས་ཡོད་མ་རེད། ཤར་ལྷོ་ནུབ་བྱང་ཟེར་ཡ་དེ་ཉི་མ་འགྲོ་ལམ་གྱི་ཐོག་ནས་བཤད་པ་རེད་མ་གཏོགས། ནམ་མཁའ་ཁོ་རང་དཀྱིལ་ག་བ་རེད་ཟེར་ན་ནམ་མཁའ་དཀྱིལ་ཡོད་མ་རེད། ནམ་མཁའ་ག་བ་ཡོད་རེད་ཟེར་ན་ནམ་མཁའ་མཚོན་མི་ཐུབ་པ་རེད། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་བྱེད། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས། མཐོང་བ་དཔེ་གཞན་བྱས་ནས་རྙེད་པར་ནུས་མ་ཡིན་གསུངས་པ་རེད་བ། བཅོམ་ལྡན་འདས་ཀྱིས། དེ་འདྲ་ཡིན་དུས་ད་ང་ཚོ་ནམ་མཁའ་མཐོང་སོང་ཟེར་གྱི་ཡོད་རེད་དེ། ནམ་མཁའ་མཐོང་ཟེར་སེམས་ཅན་གྱིས་ད་ག་ལབ་བྱས་པ་རེད་མ་གཏོགས་ནམ་མཁའ་མཐོང་ཡ་ཡོད་མ་རེད། སྔོན་པོ་ནི་ཁ་དོག་རེད། རེད་བ། སྟོང་པ་ནི་སྒོ་འབྱེད་པ་རེད། དེ་ནི་མཐོང་ཐུབ་མ་རེད་བ། སྔོན་པོ་ནི་ཁ་དོག་རེད་མ་གཏོགས་ནམ་མཁའ་མ་རེད་བ། དེ་འདྲ་ཡིན་དུས་ད་ནམ་མཁའ་ག་བ་ཟེར་ན། ད་འདུག་ཟེར་འདི་ཟེར་ཡ་རེད་བ་ཞིག་མ་གཏོགས་ད་ལབ་ཡ་ཡོད་མ་རེད་བ། འོ་དེ་འདྲ་ཞིག་མ་གཏོགས་ལབ་ཡ་ཡོད་མ་རེད། འོ་ད་དེ་ཙམ་ཞིག་གིས་ད་འགྲིག་དེ་ཕར་ཕྱོགས་དེ་དེ་འགྲིག་ཡོད་རེད་ད། འོ་ད་འགྲིག་སོང་ཟེར་གྱི་རེད་བ། འོ་དེ་མེད་པ་རེད། འོ་དེ་ནང་བཞིན་རེད། དེ་འདྲ་ཡིན་དུས་ཙམ་པ་འདིར་གསུངས་འདུག་བ། མདོར་ན་གཟུགས་ནས་རྣམ་མཁྱེན་བར་དུ་བསྡུས་པའི་ཆོས་ཐམས་ཅད་ནམ་མཁའི་རང་བཞིན་རེད་ཟེར་དུས་ནམ་མཁའ་ནང་བཞིན་རེད་ཟེར་བའི་སྐད་ཆ་མ་རེད། མདོར་ན་ག་རེ་ཟེར་ན་མཐའ་དང་བྲལ་བ། སྤྲོས་པ་ཐམས་ཅད་དང་བྲལ་བ། མིང་གིས་མཚོན་མི་ཐུབ་པ། ཐ་སྙད་ཀྱིས་བརྗོད་མི་ཐུབ་པ། ཐ་སྙད་མཁན་པོས་ཐ་སྙད་ག་ཚོད་ཡིས་སྦྱར་ན་ཡང་ཐ་སྙད་དེ་དོན་གྱི་སྟེང་ན་འགྲོ་མི་ཐུབ་པ། རེད་བ། དངོས་གནས་ཚུལ་གྱི་སྟེང་ན་འཇུག་མི་ཐུབ་པ་ཡིན་པ་རེད། ང་ཚོ་ཕྱག་རྒྱ་ཆེན་པོ་ཟེར་ནས་མིང་ལ་བཏགས་ཀྱི་ཡོད་རེད། རྫོགས་པ་ཆེན་པོ་ཟེར་ནས་མིང་བཏགས་ཀྱི་ཡོད་རེད། དབུ་མ་ཆེན་པོ་ཟེར་ནས་མིང་བཏགས་ཀྱི་ཡོད་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་མིང་བཏགས་ཀྱི་ཡོད་རེད། དེ་ཚོ་མིང་ཙམ་ཞིག་རེད་བ། དེ་དངོས་གནས་དྲང་གནས་མིང་དེ་ཕ་གི་ལ་འཇུག་ཐུབ་ཀྱི་མེད་པ་རེད། ག་ཚོད་ཅིག་ལབ་པ་ཡིན་ན་ཡང་གནས་ལུགས་ཀྱི་སྟེང་ན་མིང་གིས་འཇུག་མི་ཐུབ་པ་རེད། དེ་འཇུག་ཐུབ་ཀྱི་མ་རེད་བ། མིང་གི་ཐོག་ནས་བསྟན་ཐུབ་ཡ་ཅིག་ཡིན་ན་ད་དཔེ་མི་སྲིད་རེད། ལས་སླ་པོ་རེད་བ། འགྲེལ་བཤད་བརྒྱབ་ནས་འདི་རེད་ད་བསྟན་ཐུབ་ཡ་ཞིག་ན་ད་ཞེ་དྲག་ལས་སླ་པོ་རེད་བ། དེ་ཡོང་ཐུབ་ཀྱི་མི་འདུག་བ། ཡིན་ན་སྨྲ་བསམ་བརྗོད་མེད་ཟེར་ལབ་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་མ་གཏོགས་དེ་འུ་ཐུག་པའི་སྐད་ཆ་མ་རེད་བ། དེ་སྨྲ་བསམ་བརྗོད་མེད་ཟེར་ལབ་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་དེ་ཡང་དག་པ་རེད། རྒྱུ་མཚན་དེ་འདྲ་བ་ཅིག་ཡོད་ནས་ང་ཚོ་གནས་ལུགས་མངོན་དུ་གྱུར་ཐུབ་ཀྱི་ཡོད་པ་རེད། རྒྱུ་མཚན་དེ་འདྲ་བ་ཞིག་མེད་ན་ང་ཚོ་གནས་ལུགས་མངོན་དུ་གྱུར་ཐུབ་ཀྱི་མ་རེད། རེད་དང་། དེ་འདྲ་ཡིན་དུས་ཙམ་པ་རྒྱུ་མཚན་ཅིག་ཡོད་པ་རེད། སྨྲ་བསམ་བརྗོད་མེད་ཟེར་དགོས་ཡ་རྒྱུ་མཚན་དེ། ཡིན་ན་མིང་གི་ཐོག་ནས་བཤད་མི་ཐུབ་པ། དོན་གྱི་ཐོག་ནས་མཚོན་མི་ཐུབ་པ། རྒྱུ་མཚན་ལ་བརྟེན་ནས་ནམ་མཁའི་རང་བཞིན་ཡིན། ད་ནམ་མཁའ་ནང་བཞིན་རེད་ད་ཟེར་ནས་ད་དེ་བཤད་པ་རེད་བ། ད་ལྟ་ཕྱག་ཆེན་སྨོན་ལམ་ནང་འདུག་ག་མ་ཞུགས་ཐུབ་ན། དེ་ནས་གང་ཡིན་གོ། དེ་རེད་བ། ད་བརྗེད་ཚར་སོང་། ད་དྲན་གྱི་མི་འདུག་ང་ད་ཡོད་རེད་ཞུགས་ཐུབ་ལ་ཡ། གང་ལྟར་ག་ཚོད་ཅིག་ཡོད་ཟེར་ནས་ལབ་པ་ཡིན་ན་ཡང་གནས་ལུགས་དང་འགྱུར་ཐུབ་ཀྱི་མ་རེད་ཟེར་ཚིག་ཅིག་ཡོད་པ། འདི་ཡིན་ཞེས་པ་གང་གིས་མཚོན་པ་མེད། འདི་མིན་ཞེས་བྱ་གང་གིས་བཀག་པ་མེད། བློ་ལས་འདས་པས་ཟེར་ཚིག་འདི་ད་དེ་ཡོང་གི་ཡོད་རེད། འདི་ཡིན་ཞེས་བྱ་གང་གིས་མཚོན་པ་མེད། ད་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་མིང་མང་པོ་བཏགས་ཀྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པ་ད་ཞེ་པོ་ཅིག་ཡིན་ཟེར་མིང་མང་པོ་བཏང་གི་ཡོད་རེད། དེ་མིང་དེ་ག་ཚོད་ཅིག་གི་མིང་དེ་ལབ་པ་ཡིན་ན་ཡང་མིང་དེ་གི་མཚོན་ཙམ་ཞིག་རེད་མ་གཏོགས་མིང་དེ་ཡི་སྟེང་ནས། དེ་ནི་ཡུལ་དེ་ལ་ཆ་ཚང་འཇུག་ཐུབ་ཀྱི་མ་རེད། དེ་འདྲ་དུའང་འདི་ཡིན་ཞེས་བྱ་གང་གིས་མཚོན་པ་མེད། འདི་མིན་ཞེས་བྱ་གང་གིས་བཀག་པ་མེད་ཟེར་ནས་དགག་བྱའི་ཐོག་ནས་བསམ་བློ་བཏང་ནས་ཡོངས་གཅོད་ཀྱི་ཐོག་ནས་ཚུར་སྒྲུབ་ནས་སྟོན་ཐུབ་ཀྱི་མ་རེད། དགག་བྱའི་ཐོག་ནས་ཨོ་ཆོས་ཐམས་ཅད་བདེན་པ་ཡོད་མ་རེད། དེ་ཡང་ཡོད་མ་རེད། གཅིག་ཡང་ཡོད་མ་རེད། དུ་མ་ཡང་ཡོད་མ་རེད། རང་བཞིན་དང་བྲལ་བ་རེད་ཟེར་ག་ཚོད་ཅིག་བཤད་པ་ཡིན་ན་ཡང་གནས་ལུགས་ལ་འཇུག་ཐུབ་ཀྱི་མ་རེད། མཚོན་ཙམ་ཞིག་ཡིན་པ་རེད། མདོར་ན་གནས་ལུགས་ཟེར་ཡ་དེ་མིང་ལས་འདས་པ། ཚིག་ལས་འདས་པ། བརྗོད་བྱ་ལས་འདས་པ། རྗོད་བྱེད་ལས་འདས་པ་རེད། བརྗོད་བྱ་རྗོད་བྱེད་མིང་མཚན་མ་སྤྲོས་པ་ཐམས་ཅད་ལས་འདས་པའི་གནས་ལུགས་དེའི་སྟེང་ལ་སླེབས་དགོས་པ་རེད་དོ། དེ་ལ་བརྟེན་ནས་ང་ཚོ་ལྷ་སྒྲུབ་པའི་སྐབས་སུ་ལ་ཡང་ད་ལྟ་འདི་ཀརྨ་པ་15་པ་ཁ་ཆེ་ལོ་ཞིག་ངོས་འཛིན་གནང་འདུག་ག་ལྷ་མོའི་བསྟོད་པའི་ནང་། དཔལ་ལྡན་ལྷ་མོ་སྒྲུབ་པའི་སྐབས་སུ་ལ་དཔལ་ལྡན་ལྷ་མོ་ཟེར་ཡ་ཅིག་ཏན་ཏན་ཡ་གི་དེ་ལ་སྔོ་ཁྱུག་ཙེ་ཞིག་ཡོད་མཁན་ཅིག་དྲེལ་སྒང་ལ་ཞོན་བསྡད་མཁན་ཅིག་རེད་བ། དེ་ནས་དེ་འདྲ་ཅིག་ཡོད་རེད་བསམ་ནས་བསྒྲུབས་ན་ལྷ་མོ་ཁྱོད་ནམ་ཡང་མཐོང་གི་མ་རེད་ཟེར་འདུག་ག་ནམ་ཡང་མཇལ་ཐུབ་ཀྱི་མ་རེད། ནམ་ཡང་སྒྲུབ་ཐུབ་ཀྱི་མ་རེད། ཆོས་ཀྱི་རང་བཞིན་དེ་མཐའ་ཐམས་ཅད་ལས་འདས་པ་ཞིག་ཡིན་པའི་གི་སྟེང་ནས་ཧ་གོ་བའི་སྟེང་ནས་དེ་འདྲ་བའི་གི་ད་ཅིག་གོ་བ་དང་ཉམས་མྱོང་ཞིག་ཡོད་པའི་སྟེང་ནས་ཆོས་བསྒྲུབས་ན་དེ་ཆོས་ལམ་སང་མཇལ་གྱི་འདུག་ཟེར་ལབ་པ་རེད་བ། གསུངས་འདུག་བ། ག་ཚོད་རེད། ད་དེ་ཚོ་དཔེ་མི་སྲིད་ད་གནས་ཚུལ་དེ་རེད་བ། མདོར་ན་འདི་ནམ་མཁའི་རང་བཞིན་ཡིན་པའི་རྒྱུ་མཚན་དེ་ཅི་དང་ཁ་ནས་དེ་ག་ནམ་མཁའི་རང་བཞིན་རེད་ད་ཟེར་ལབ་སྡོད་ཕན་གྱི་མི་འདུག་བ། ནམ་མཁའི་རང་བཞིན་ཡིན་པའི་རྒྱུ་མཚན་ཤེས་དགོས་ཀྱི་རེད་བ། འོ་དེ་རེད། ང་ཚོ་ཁ་ནས་སྟོང་པ་ཉིད་ཟེར་གྱི་ཡོད་རེད། སྤྲོས་པ་དང་བྲལ་བ་རེད་ཟེར་གྱི་ཡོད་རེད། ཆོས་ཐམས་ཅད་བདེན་པ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ཡིན་ན་བདེན་པ་མེད་པ་ཟེར་ཚིག་དེ་ལ་ནུས་པ་ཞིག་ཡོད་རེད། ད་ནུས་པ་དེ་དེ་འདྲ་བ་ཞིག་ལ་བསམ་བློ་བཏང་དགོས་པ་རེད་འདུག་བ། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཀྱང་མ་གཟིགས། མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཀྱང་གཟིགས་པར་མི་འགྱུར། ད་ལྟ་བའི་སངས་རྒྱས་རྣམས་ཀྱིས་ཀྱང་མ་གཟིགས་སམ། མ་གཟིགས་མི་གཟིགས་གཟིགས་པར་མི་འགྱུར་བའི་གནས་ཚུལ་དེ། ཡོད་ནས་མ་གཟིགས་ཡོད་ན་ད་བཅོམ་ལྡན་འདས་ལྐུགས་པ་རེད་བ། མ་གཟིགས་པ་རེད། ཡོད་ནས་མ་གཟིགས་པ་མ་རེད། མེད་ནས་མ་གཟིགས་པ་རེད། དེ་ཡག་ཤོས་རེད་བ། དེ་འགྲིག་འདུག་བ། ང་ཚོ་ཡིན་ན་དེ་རེད་བ། ཅ་ལག་ཅིག་མེད་ནས་མ་ཐོབ་པ་ཡིན་ན་ད་འགྲིག་འདུག་ཡོད་རེད། ཅ་ལག་ཅིག་ཡོད་མ་ཐོབ་ན་དེ་ང་རང་གྱོང་རག་པ་རེད། ང་རུག་མ་ཉོས་རེད་བ། ཅ་ལག་ཕ་གི་ཡོད་རེད་བ། ཡིན་ན་ཡང་མེད་ནས་མ་ཐོབ་པ་རེད། དེ་ཡག་ཤོས་རེད་བ་ད། ཅ་ལག་ཅིག་མེད་པ་རེད། ད་ཐོབ་མ་སོང་ཙང་དེ་འགྲིག་པ་རེད་བ། འོ་དེ་འདྲ་བ་རེད་ད། དེ་འདྲ་ནམ་མཁའི་རང་བཞིན་ཟེར་ཡ་དེ་དཔེ་བྱས་པ་རེད་ད། མ་གཏོགས་ནམ་མཁའ་རེད་ཟེར་ལབ་པ་མ་རེད། དངོས་དང་དངོས་མེད་རྒྱུ་དང་མི་རྒྱུ་སྣང་བ་སྟོང་པ་ཚང་མ་ནམ་མཁའ་རེད་ད་ཟེར་ལབ་པ་མ་རེད། ནམ་མཁའ་ནང་བཞིན་རེད། འོ་ན་ནམ་མཁའ་ནང་བཞིན་ཟེར་བ་ཡ་ག་རེད་ད། དེ་མ་གཏོགས་ཐབས་ཤེས་མི་འདུག་བ། ནམ་མཁའ་ནང་བཞིན་རེད་ལབ་ཙམ་ཞིག་རེད་མ་གཏོགས་ད་དཔེ་གཞན་དག་སྟོན་ཡ་མེད་པ་རེད། དཔེ་ལས་འདས་པ་ཟེར་ཤེས་དགོས་འདུག་བ། དཔེ་ལས་ཀྱང་འདས་པ་ཡིན་པ་རེད། ཕྲ་ཞིང་ཐོས་པའི་ཡུལ་མེད་ཅིང་། དོན་དམ་ཕྱིར་ན་བསམ་པ་མེད་ཟེར་རྒྱུད་བླ་མ་ན་ད་དེ་ཚོ་ཚང་མ་གཅིག་པ་ཡིན་པ་རེད། ནམ་མཁའི་རང་བཞིན་ནི་དུས་རྣམས་ཀུན་ཏུ་ནམ་ཡང་གཡོ་བ་མེད་ཟེར། དུས་རྣམས་ཀུན་ཏུ་ནམ་ཡང་གཡོ་བ་མེད་ཟེར་ཡ་དེ་མདོར་ན་བདེན་པ་གཉིས་ཀྱི་སྐབས་སུ་བཤད་ཀྱི་འདུག་བ། ཀུན་རྫོབ་བདེན་པའི་རྣམ་གཞག་བཤད་པའི་སྐབས་ལ་ཡང་དེ་ནི་ནམ་མཁའི་རང་བཞིན་རེད། དོན་དམ་བདེན་པའི་སྐབས་སུ་ལ་ཡང་ནམ་མཁའི་རང་བཞིན་རེད་ཟེར། ད་དེ་རེད། གནས་ལུགས་ཁོ་རང་དེ་ནས་བཤད་ཡོང་དུས་ཕྱག་ཆེན་གྱི་སྒང་དེ་ཡོང་གི་ཡོད་རེད། ཀརྨ་པ་རྗེ་འབངས་མི་བསྐྱོད་རྡོ་རྗེ་གི་དབུ་མ་ནང་ན་ཡོད། ལྷག་པར་ཁྲི་སྲོང་རྒྱལ་བཙན་ནང་ལ་གསལ་པོ་ཡོད་རེད། རེད། དེ་བའི་སྐབས་སུ་ལ་མདོར་ན་གནས་ལུགས་ཁོ་རང་དབང་བཙན་པ་བྱས་ནས་བཤད་ཡོང་། དབང་བཙན་ཟེར་ན་ཤེས་ཀྱི་རེད་པས། དབང་བཙན་ཟེར་ན་གནས་ལུགས་ཁོ་རང་ལ་ཡང་དབང་ཆ་སྤྲད་ནས། གནས་ལུགས་ཁོ་རང་དབང་ཆེ་བ་བཞག་ནས་སྐད་ཆ་བཤད་ཡོང་ན་དེ་ནི་ཁོ་ད་ག་རང་ཡིན་པ་རེད། དུས་རྣམས་ཀུན་ཏུ་ཟེར་ཡ་དེ་མདོར་ན་གཞི་གྲུབ་ན་དེ་ནི་སྤྲོས་པ་དང་བྲལ་བ་ཡིན་ཞེས་གསུངས་པ་ནང་བཞིན་གྱི་རེད་བ། མདོར་ན་ཆོས་ག་འདྲ་ཅིག་ཡིན་ན་ཡང་། མདོར་ན་གཟུགས་ནས་རྣམ་མཁྱེན་བར་དུ་འདོད་པའི་ཆོས་ག་འདྲ་ཅིག་ཡིན་ན་ཡང་། དེ་ནི་ཁོ་སྤྲོས་པ་དང་བྲལ་བ། ནམ་མཁའི་རང་བཞིན་ཡིན་པ། རྒྱུ་གང་ཟེར་རེད། དཔེ་དང་ཚིག་དང་ཐ་སྙད་ཐམས་ཅད་ལས་འདས་པ་ཡིན་པ་རེད། ད་དེ་གནས་ལུགས་ཀྱི་ཐོག་ནས་བཤད་པ་རེད། གནས་ལུགས་དབང་བཙན་པ་བྱས་ནས། ཡིན་ན་ཡང་འཇིག་རྟེན་པ་ལམ་ལ་དྲངས་པའི་སྐབས་སུ། འཇིག་རྟེན་པ་རྣམས་ལམ་ལ་དྲངས་པའི་སྐབས་སུ་ནི་སྐད་ཆ་བཤད་སྟངས་ཁ་ཁ་རེད་བ། དེ་ནས་དང་པོ་ཡོད་ཟེར་མ་ལབ་ན་འགྲིག་གི་མ་རེད་བ། ད་དང་པོ་ཡོད་ཟེར་ལབ་དགོས་རེད་བ། ཁྱོད་སྡིག་པ་སྤང་ཨ། ཁྱོད་དགེ་བ་སྒྲུབ་ཨ། སྡིག་པ་མ་སྤངས་ན་ཁྱོད་དམྱལ་བ་ལ་འགྲོ་གི་རེད་ད་ཟེར་ནས་ཡང་དམྱལ་བ་དེ་ཡ་གི་བསྟན་ཟེར་བྱས། ད་དེ་འདྲ་ཟེར་བྱས་ནས་བྱས། ཁྱོད་དགེ་བ་སྒྲུབ་ན་འདི་འདྲ་ཟེར་འགྲོ་གི་རེད་ད་ཟེར་ཡང་ལྷ་ཡུལ་ཞིག་བསྟན་ཟེར་བྱས། ད་ཤག་པོ་རེད་ཟེར་ཡོད་རེད་བ། དེ་ག་རེ་ཟེར་ན་ཁོ་ལ་མགོ་སྐོར་དགོས་ཡ་དང་པོ། རེད་བ། ཁོ་ལ་མགོ་སྐོར་དགོས་རེད་བ། ཁོ་ལ་མགོ་མ་སྐོར་ན་དང་པོ་ནས་འདིར་ཤོག་ཨ། སྟོང་པ་ཉིད་རེད་ད་ཟེར་ལབ་ན་ཁོ་སྐྲག་འགྲོ་གི་རེད་བ། ཁོ་ཕན་གི་མ་རེད་བ། དེ་ལྟར་འཇིག་རྟེན་པ་ལམ་ལ་དྲངས་པའི་ཆེད་དུ་དང་པོ་ང་ཚོ་ཕྲུ་གུ་ལ་ཡང་མགོ་སྐོར་དང་པོ་བྱི་རིལ་ཞིག་སྤྲད། དེ་ནས་ཡ་ཡ་ཡ་བྱེད་ཀྱི་རེད་བ། དེ་ནས་ཁབ་རྒྱག་གི་རེད་བ། འོ་དེ་ནང་བཞིན་བྱས་ནས། འོ་དེ་ནང་བཞིན་དང་པོ་འཇིག་རྟེན་པ་ཐམས་ཅད་ལམ་ལ་དྲངས་པའི་ཆེད་དུ་ལ་བསོད་ནམས་མ་ཡིན་པ་དང་པོ་ལྡོག་པའི་ཆེད་དུ། བསོད་ནམས་མ་ཡིན་པ་དང་པོ་ལྡོག་པའི་ཆེད་དུ་བཅོམ་ལྡན་འདས་ཀྱིས་ལས་འབྲས་ཀྱི་རྣམ་གཞག་སྐྱེ་བ་སྔ་ཕྱི་གི་རྣམ་གཞག་རྒྱུ་འབྲས་ཀྱི་རྣམ་གཞག་རྒྱུ་འབྲས་གཉིས་ཀྱི་འབྲེལ་བའི་རྣམ་གཞག་ལ་སོགས་པ་མང་པོ་གསུངས་འདུག་བ། དེ་ཚོ་དེ་ག་རང་འཇིག་རྟེན་ལམ་ལ་དྲངས་པའི་ཆེད་དུ་རེད་མ་གཏོགས། དེ་འདྲ་བ་དེ་དངོས་གནས་བདེན་པ་ཡིན་པ་དང་། དེ་འདྲ་བ་དེ་དེ་ནས་དངོས་གནས་ཅིག་ག་སོར་མི་བསླུ་བ་ཡིན་པའི་རྒྱུ་མཚན་དེ་ནས་གསུང་གི་ཡོད་མ་རེད། འོ་དེ་རེད། ཤེས་སོང་བ། དེ་འདྲ་ཡིན་དུས། དུས་རྣམས་ཀུན་ཏུ་ནམ་ཡང་གཡོ་བ་མེད་ཟེར་ཡ་དེ། དུས་རྣམས་ཀུན་ཏུ་ཟེར་ཡ་ཚིག་དེ། དུས་རྣམས་ཀུན་ཏུ་ཟེར་ཡ་དེ་མདོར་ན་བདེན་པ་གཉིས་གང་གི་སྐབས་ལ་ཡིན་ན་ཡང་། དུས་འདི་ནས་བཟུང་ནས་ཡིན་ན་འདྲ་འདུག་གང་ལྟར་དུས་དང་རྣམ་པ་ཀུན་ཏུ། རིགས་པས་དཔྱད་པ་བྱས་ན་ཡང་འདྲ། རིགས་པས་མ་དཔྱད་པ་ཡིན་ན་ཡང་འདྲ། གང་ལྟར་གང་ཅི་ལ་ཡང་། དཔྱད་མ་དཔྱད་གང་གི་གནས་སྐབས་ལ་ཡིན་ན་ཡང་གཡོ་བ་མེད་གསུངས་པ་རེད། གཡོ་བ་མེད་ཟེར་ན་དེ་ལས་ཕར་འདས་པ་མེད། དེ་ལས་ཕར་འགལ་གྱི་མ་རེད། དེ་ལས་ཕར་འགྲོ་གི་མ་རེད་ཟེར་ཚིག་དེ་རེད། དུས་རྣམས་ཀུན་ཏུ་ནམ་ཡང་གཡོ་བ་མེད། དུས་རྣམས་ཟེར་དུས་ས་ཡོད་ས་མ་རེད། དེ་ལ་ས་འདུག་གས། ས་ཡོད་ས་མ་རེད། དུས་དང་རྣམ་པ་ཀུན་ཏུ་ཟེར་ཚིག་དེ་རེད་བ། འོ་དེ་རེད། དུས་དང་རྣམ་པ་ཀུན་ཏུ་ཟེར་བའི་སྐབས་སུ་ལ་མདོར་ན་ཅིག་ནམ་ཡང་ཟེར་ཚིག་འདྲ་བོ་ཞིག་རེད། ནམ་ཡང་ཟེར་རེད་བ། གང་དུ་ཡང་ད་ནི་གྲུབ་པ་མེད་ཟེར། དུས་རྣམས་ཀུན་ཏུ་ནམ་ཡང་གཡོ་བ་མེད། ད་གཡོ་བ་མེད་པ་དེ་སུས་ཤེས་པ་རེད། གཡོ་བ་མེད་པར་ཤེས་མཁན་དེ་ད་ནི་ཐོས་པའི་ཐོག་ནས་སྒྲོ་འདོགས་བཅད་མཁན་གཅིག་པུ་གིས་ཤེས་པ་མ་རེད། བསམ་པའི་ཐོག་ནས་སྒྲོ་འདོགས་བཅད་པ་གཅིག་པུ་གིས་ཤེས་པ་མ་རེད་བ། ཐོས་བསམ་གྱི་སྒྲོ་འདོགས་སྔོན་དུ་སོང་ནས་སྒོམ་པས་ཉམས་སུ་མྱོང་བ་རེད། མདོར་ན་ཅིག་སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ། སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ་དེ་གིས་ཤེས་ཀྱི་ཡོད་པ་རེད། དེ་མ་གཏོགས་ད་ཁ་ཕྱི་ཐག་གི་སྟེང་ནས་ཚོགས་དྲུག་གི་ཤེས་པའི་གི་ཐོག་ནས་ཡུལ་དཔེར་ན་གཟུགས་ཀྱི་སྟེང་ལ་ག་འདྲས་འདུག་སྒྲ་ཡི་སྟེང་ལ་ག་རེ་རེད། དྲི་ཡི་སྟེང་ལ་ག་འདྲས་ཟེར་ན་དེ་ཤེས་དགོས་ན་དེ་རྫོགས་ཡ་རྩ་ནས་ཡོད་མ་རེད་བ། ད་སྒྲོ་འདོགས་སེམས་མ་ཆོད་པ་ཟེར་ཡ་ན་མདོར་ན་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་འཁོར་འདས་ཀྱི་ཆོས་ཐམས་ཅད་དེ་རང་གི་སེམས་ལ་མ་འདུས་པ་གཅིག་ཀྱང་མེད་པ་རེད། སེམས་ཉིད་ཁོ་ནའི་གི་རང་རྩལ་ཡིན་པ་རེད། སེམས་ལས་གཞན་དུ་གྱུར་པའི་ཆོས་གཅིག་ཀྱང་མེད་པ་རེད། དེ་ཐམས་ཅད་དེ་སེམས་ཀྱི་རང་རྩལ་ཡིན་པ་རེད། སེམས་ཀྱི་རང་སྣང་ཡིན་པ་རེད། དེ་སེམས་ཀྱི་རང་སྣང་ཡིན་པ་ཡིན་ན་ད་འོ་ན་སུ་ལ་ག་བ་སྒྲོ་འདོགས་སྐྱེ་ས་ག་བ་སྐྱེ་དགོས་ཟེར་ན་ཁ་ཕྱི་ལ་བལྟས་ནས་སྣང་བའི་གི་ཡུལ་གྱི་སྟེང་ལ་སྒྲོ་འདོགས་བྱས་ན་ཕན་གྱི་ཡོད་མ་རེད་བ། འོ་ན་ག་རེ་ཟེར་ན་སྣང་བ་དེ་གང་ནས་བྱུང་བའི་གི་གང་ནས་བྱུང་བའམ་གང་གིས་བསྐྱེད་པའི་ད་ནི་ཆོས་དེ་ལ་ཡང་སྒྲོ་འདོགས་བྱེད་དགོས་པ་ཡིན་དུས་དེ་རང་གི་སེམས་རེད། གློག་བརྙན་འདུག་སེ་རྒྱབ་ནས་ཚུར་བསྟན་ཡོང་དུས་ཙམ་པ་ལ་ཕ་གིའི་མགོ་འཁོར་དེ་ཕན་གྱི་མ་རེད་ཟེར་གྱི་ཡོད་རེད། ཕ་གི་དེ་ནི་མགོ་འཁོར་ས་དེ་ག་ནས་བྱུང་བ་རེད་ཟེར་བལྟས་ན་ད་ཚུར་བལྟ་བ་རེད། ཨོ་ཁོ་དེ་ནས་ཕར་ཁམས་ནས་བྱུང་འདུག་བ་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། དེ་ནས་ཚུར་བྱུང་བ་རེད་བསམ་འོ་ད་འདི་ན་བལྟ་དགོས་པ་རེད། རེད་མ་གཏོགས་ཕ་གི་རང་ནས་མགོ་འཁོར་བསྡད་པ་ནི་དེ་ནི་དེ་མ་བྱུང་བ་རེད། ཨོ་དེ་འདྲ་བོ་ད་སྒྲོ་འདོགས་སེམས་མ་ཆོད་པའི་རྣལ་འབྱོར་པ་དེ་གིས་ནི་ཤེས་ཀྱི་རེད། གཡོ་བ་མེད་པ་དེ་ཤེས་ཀྱི་རེད་གསུང་བ་རེད། ནམ་མཁའ་ནམ་མཁའ་ཞེས་ནི་རབ་བརྗོད་ཀྱང་། ནམ་མཁའི་ངོ་བོ་ཅི་ཡང་གྲུབ་པ་མེད། ཡོད་དང་མེད་དང་ཡོད་མིན་མེད་མིན་དང་། དེ་ལས་གཞན་དུའང་མཚན་མའི་ཡུལ་ལས་འདས། ད་ང་ཚོ་ནམ་མཁའ་ཟེར་ལབ་ཀྱི་ཡོད་རེད། ཁ་ནས་ནམ་མཁའ་ཟེར་ལབ་ཀྱི་ཡོད་རེད་བ། ང་ཚོ་ནམ་མཁའ་ནམ་མཁའ་ནམ་མཁའ་ཟེར་མང་པོ་ལབ་ཀྱི་ཡོད་རེད། རབ་བརྗོད་ཀྱང་ཟེར་ན་ག་དུས་ཡིན་ན་བརྗོད་ཀྱི་ཡོད་རེད། ནམ་མཁའ་ནམ་མཁའ་ཟེར་བརྗོད་ཀྱི་ཡོད་རེད་དེ། ཡིན་ན་ཡང་ནམ་མཁའ་ཁོ་རང་ག་འདྲ་ཞིག་འདུག་ཟེར་ན་དངོས་གནས་ཕར་གཏན་ལ་ཕབ་ནས་སྒྲོ་འདོགས་བཅད་ནས་ལྟ་ན། ནམ་མཁའི་ངོ་བོ་ཅི་ཡང་གྲུབ་པ་མེད། ནམ་མཁའ་རྙེད་ཡ་མེད་པ། ཡོད་མ་རེད་པ། ཁ་དོག་དེ་ནི་སྔོན་པོ་རེད། ཁ་དོག་ནམ་མཁའ་མ་རེད། དེ་ནི་གོ་འབྱེད་པ་ཟེར་ཡ་དེ་ནི་གོ་འབྱེད་པ་ཙམ་དེ་ནི་རྣམ་རྟོག་གིས་བཏགས་བཞག་པ་རེད་མ་གཏོགས་གོ་འབྱེད་པ་འདི་ད་ནམ་མཁའ་རེད་ད་ཟེར་ནས་སྒྲུབ་བྱེད་ནི་བཀོད་ཡ་ཡོད་མ་རེད། ད་ནམ་མཁའ་ག་པར་འདུག་ཡིན་ནའང་ད་འཇིག་རྟེན་ན་ཡོངས་སུ་གྲགས་པ་ཙམ་ལ་ག་རེ་གོ་འབྱེད་པ་ཙམ་ད་ནམ་མཁའ་ཟེར། འགུལ་སྐྱོད་རྒྱག་ཐུབ་ཡ་ཡོད་པ་བཀག་འགོག་མེད་པ་ད་དེ་ཙམ་ལ་ང་ཚོ་ནམ་མཁའ་ཟེར་མིང་བཏགས་བཞག་པ་རེད་པ། མ་གཏོགས་ནམ་མཁའ་ཟེར་ཡ་གི་མིང་དང་འབྲེལ་བའི་དོན་ཞིག་རྙེད་རྒྱུ་མེད་པ། མིང་དང་འབྲེལ་བའི་དོན་ཞིག་རྙེད་རྒྱུ་ཡོད་མ་རེད། རྟོག་པས་བཏགས་ཙམ་ཡིན་པ་རེད། བློ་ཡིས་བརྗོད་ཙམ་ཡིན་པ་རེད། བློ་ཡིས་འདོགས་ཙམ་ཡིན་པ་རེད། དེ་འདྲ་ཡིན་དུས་ནམ་མཁའི་ངོ་བོ་ཅི་ཡང་གྲུབ་པ་མེད་ཟེར་ཡ་ད་འདི་འདྲ་བ་དེ་ཁོ་སྤྱིར་བཏང་དངོས་གནས་ཁོ་ཐམས་ཅད་ཀྱི་སྤྱིར་བཏང་ཁོ་སྤྱི་ཡོངས་ཀྱི་ཐོག་ནས་ཧ་གོ་ཐུབ་ཡ་ཡོད་པ་ཅིག་རེད་བ། དེ་རེད། ནམ་མཁའི་ངོ་བོ་ཅི་ཡང་གྲུབ་པ་མེད། ད་ང་ཚོ་གོ་དང་ཡོད་དང་མེད་དང་ཡོད་མིན་མེད་མིན་དང་དེ་ལས་གཞན་དུའང་མཚན་མའི་ཡུལ་ལས་འདས། མདོར་ན། ནམ་མཁའ་ཟེར་ཡ་དེ་ཡོད་པ་གི་ནང་ལ་ཡོད་མ་རེད། ནམ་མཁའ་དེ་མེད་པའི་གི་ནང་ལ་ཡོད་མ་རེད། ད་ག་ནང་བཞིན་གྱི་ནམ་མཁའ་དེ་དེ་ནས་ཡོད་པ་མ་ཡིན་པའི་ནང་ལ་ཡོད་མ་རེད། ནམ་མཁའ་དེ་མེད་པ་མ་ཡིན་པའི་ནང་ལ་ཡོད་མ་རེད། ད་ཡོད་མེད་ཡོད་མེད་གཉིས་ཀ་མ་ཡིན། ཡོད་པ་མིན་པ་ཡང་མ་ཡིན་པ་མེད་པ་ཡང་མ་ཡིན་པ་དེའི་ནང་ལ་ཡོད་རེད་པས་ཟེར་དེ་གཞི་ག་ལ་ཡོད་མ་རེད། ད་མཚན་མའི་ཡུལ་ལས་འདས། མཚན་མ་ཟེར་ཡ་དེ་འདི་སྐབས་སུ་མཚན་མ་དེ་ཕྱག་རྒྱ་ཆེན་པོའི་སྐབས་སུ་མཚན་མ་དེ་ག་པར་གོ་དགོས་རེད་ཟེར། སྤྱིར་བཏང་ང་ཚོ་དཔེ་ཆ་གཞན་དག་ནང་ལ་ཡང་མཚན་མ་ཟེར་ན་སྐད་ཆ་ཁ་ཁ་ཞིག་ཡོད་རེད་བ། འདིའི་སྐབས་སུ་ལ་མཚན་མ་ཟེར་ཡ་དེ་གང་ལྟར་བློ་ཡི་ཡུལ་དུ་གྱུར་པའི་ཆོས་ཚང་མ་དེ་མཚན་མ་ཞིག་ཡོད་རེད་བ། བློ་ཆོས་སུ་གྱུར་པ་གསུངས་རེད་བ། བློ་ཡི་ཡུལ་དུ་གྱུར་པའི་ཆོས། འཛིན་པའི་ཡུལ་དུ་གྱུར་པའི་ཆོས་ཟེར་ན་འགྲིག་གི་རེད། ད་འཛིན་པའི་ཡུལ་དུ་གྱུར་པའི་ཆོས་ཐམས་ཅད་དེ་འཛིན་ཆོས་ཚང་མ་དེ་ལ་མཚན་མ་གསུངས་པ་རེད། མཚན་མར་སྤྱོད་པ་མཚན་མར་སྤྱོད་པ་ཟེར་བའི་སྐབས་སུ་ལ་ཡང་ཡུལ་ལ་འཛིན་པ་གསུངས་པ་རེད་བ། ཡུལ་ལ་འཛིན་དེ་ན་ད་དེ་ལ་སྤྱིར་བཏང་ཕྲ་རགས་སྐད་ཆ་མང་པོ་ཡོད་རེད། དེ་ན་སྤྱིར་བཏང་ད་ཡུལ་ལ་འཛིན་པ། ཐར་པ་དང་ཐམས་ཅད་མཁྱེན་པ་འཁོར་བའི་ཆོས་ལ་འཛིན་པ་ཡིན་ན་རེད། ཐམས་ཅད་མཁྱེན་པའི་ཆོས་ལ་འཛིན་པ་ཡིན་ན་རེད། གང་ལྟར་ཡུལ་གང་ལ་འཛིན་པ་ཡིན་ན་ཡང་མཚན་མའི་ཆོས་ལ་འཛིན་པ་ཡིན་པ་རེད། དེ་ཡིན་དུས་མཚན་མའི་ཡུལ་ལས་འདས། ད་བློ་ཡི་མཚན་མའི་ཡུལ་ལས་འདས་པ་རེད། དེ་ལྟར་ནམ་མཁའ་སེམས་དང་ཆོས་ཉིད་རྣམས། ཐ་དད་ཅུང་ཟད་ཡོད་པ་མ་ཡིན་ཏེ། ཐ་དད་མིང་ནི་གློ་བུར་བཏགས་པ་ཙམ། དེ་ལས་དོན་མེད་རྫུན་གྱི་ཚིག་ཏུ་ཟད། ད་མདོར་ན་དཔེ་དེ་ནམ་མཁའ་བཞག་པ་རེད། དེ་ནས་ཡུལ་ཅན་དེ་སེམས་ལ་བཞག་པ་རེད། ཡུལ་དེ་ཆོས་ཉིད་ལ་བཞག་པ་རེད་བ། མདོར་ན་སེམས་དང་ཆོས་ཉིད་དང་ནམ་མཁའ་དེ་ཚོ་བྲལ་ཏེ་མིང་ཙམ་ལ་མ་གཏོགས་ངོ་བོ་ལ་གཅིག་པ་རེད་གསུང་བ་རེད། ག་རེ་གི་ཐོག་ནས་ངོ་བོ་ལ་གཅིག་པ་ཡིན་པ་རེད། གང་དུ་ཡང་མ་གྲུབ་པ། གཞི། ལམ། འབྲས་བུ། གང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ནམ་མཁའ་སེམས་དང་ཆོས་ཉིད་དེ་ལ་ཐ་དད་ཡོད་མ་རེད་གསུང་བ་རེད། འཇིག་རྟེན་པའི་གི་ངོ་ལ་ད་ང་ཚོ་ཅི་ལ་དབྱེ་བ་རེ་ཕྱེ་བསྡད་ཡོད་རེད་མ་གཏོགས་གནས་ལུགས་ཁོ་རང་གི་ཐོག་ནས་ཁྱད་པར་མེད་པ་རེད། ནམ་མཁའ་སེམས་དང་ཆོས་ཉིད་ལ་ཐ་དད་ཅུང་ཟད་ཡོད་པ་མ་ཡིན་ཏེ། ག་རེ་བྱས་ནས་ཐ་དད་མེད་པ་རེད། ནམ་མཁའ་ཡང་མ་གྲུབ་པ་རེད། སེམས་ཡང་མ་གྲུབ་པ་རེད། ཆོས་ཉིད་ཡང་མ་གྲུབ་པ་རེད། ག་འདྲ་ཞིག་མ་གྲུབ་པ་རེད། བཙལ་བས་མ་རྙེད་པ་རེད། ནམ་མཁའ་ཟེར་ན་ག་འདྲ་ཞིག་འདུག་ཟེར་ན་རིགས་པས་གཏན་ལ་ཕབ་ན་རྙེད་རྒྱུ་མེད་པ་རེད། དེ་བཞིན་དུ་སེམས་ཡང་དང་པོ་གང་ནས་བྱུང་། ད་ལྟ་གང་དུ་གནས། ཕྱི་ནང་བར་གསུམ། མཐར་གང་དུ་འགྲོ། བྱུང་གནས་འགྲོ་གསུམ་ལ་བསམ་བློ་བཏང་བ་ཡིན་ན་སེམས་རྙེད་རྒྱུ་མེད་པ་རེད། ལས་སླ་པོ་ཅིག་ཐོག་ནས་བཤད་ན་ཡང་སེམས་ལ་ཁ་དོག་དང་དབྱིབས་ལ་སོགས་པ་ཚད་མས་མ་གྲུབ་པ་རེད། རེད་བ། དབྱིབས་དང་མཚན་མ་མ་གྲུབ་པ། ད་དེ་ན་ལས་དང་པོ་པའི་སེམས་ངོ་བཙལ་ཡ་དེ་རེད་བ། ཕྱག་ཆེན་རང་གི་ངོ་བོ་དབྱེར་མེད་སྐབས་སུ་སེམས་དེ་བྱུང་གནས་འགྲོ་གསུམ་ཐོག་ནས་གཙོ་བོ་བལྟ་གི་ཡོད་རེད། བྱུང་གནས་འགྲོ་གསུམ་དང་དེ་ནས་གནས་འགྱུ་རིག་གསུམ་ཟེར་ནས་ཕྱག་ཆེན་སྐབས་སུ་ད་གཙོ་བོ་དེ་གནས་འགྱུ་གཉིས། གནས་འགྱུ་རིག་གསུམ་ཐོག་ནས་བཤད་པ་རེད། གནས་པའི་ཐོག་ནས་བསམ་བློ་ཅིག་བཏང་། འགྱུ་བའི་ཐོག་ནས་བསམ་བློ་ཅིག་བཏང་། དེ་ནས་གནས་འགྱུ་གཉིས་ཀྱི་བར་ལ་ག་འདྲ་ཞིག་འདུག་བསམ་བློ་ཅིག་བཏང་ནས་འོ་ད་དེ་འདྲ་ཞིག་དཔྱད་པ་བཏང་རྒྱུ་ཡོད་པ་རེད། དེ་འདྲ་གི་དཔྱད་པ་བཏང་ནས་ད་མདོར་ན་ཅིག་དེ་ལ་བསམ་བློ་བཏང་ན་ནམ་མཁའ་ཡང་རྙེད་རྒྱུ་མེད་པ་རེད། སེམས་ཡང་རྙེད་རྒྱུ་མེད་པ་རེད། ཆོས་ཉིད་ཟེར་མཁན་དེ་ཡང་རྙེད་རྒྱུ་མེད་པ་རེད། ཆོས་ཉིད་ཟེར་ཡ་དེ་དངོས་གནས་ཅིག་ཡོད་ནས་རྣལ་འབྱོར་པ་གིས་བསྒོམས་ནས་རྟོགས་པ་ཐོབ་ཡོང་བ་འདྲ་པོ་དེ་འདྲ་གོ་རྒྱུ་མེད་པ་རེད། རེད་དོ། མདོར་ན་ཆོས་ཉིད་ཟེར་ཡ་དེ་ཡོད་མེད་གཉིས་ཀ་ལས་འདས་པ། ཡོད་མེད་གཉིས་ཀ་ལས་འདས་པ་རེད། ག་འདྲ་ཅིག་ཡོད་རེད་ཟེར་ན་ངོས་འཛིན་རྒྱུ་མེད་པ་རེད། ངོས་འཛིན་ཐམས་ཅད་དང་བྲལ་བ། དེ་ལ་ལུང་ཅིག་ཡོད་རེད། ངོ་རེད། ཨོ་སོ་སོ། ད་དྲན་མ་སོང་། མི་ལ་རས་པའི་མགུར་ཞིག་ཡོད། ད་རྗེས་མ་དྲན་སོང་ཞུ་རྒྱུ་བྱེད། ནམ་མཁའ་སེམས་དང་ཆོས་ཉིད་ལ། ཐ་དད་ཅུང་ཟད་ཡོད་པ་མ་ཡིན་ཏེ། ཐ་དད་མིང་ནི་གློ་བུར་བཏགས་པ་ཙམ། ད་ཐ་དད་ཟེར་ཡ་དང་གཅིག་ཟེར་ཡ་དེ་བློ་ཡིས་བཏགས་པ་ཙམ་རེད། ཐ་དད་ཟེར་ཡ་ག་སོ་ལ། གཅིག་ཟེར་མཁན་ཅིག་ཡོད་ན་དེ་ལ་ཐ་དད་ཟེར་མཁན་ཅིག་ཡོང་གི་རེད། ཐ་དད་ཟེར་ཡ་ཅིག་ཡོད་ས་དུ་གཅིག་ཟེར་ཡ་ཅིག་ཡོད་རེད། གལ་སྲིད་གཅིག་མེད་ན་ཐ་དད་ཡོང་དགོས་ཡ་ཡོད་མ་རེད། ཐ་དད་ཟེར་ཡ་རྩ་བ་ཉིད་ནས་མེད་ན་གཅིག་ཡ་ཡོང་གི་མ་རེད་བ། དེ་ཡིན་དུས་དེ་གཉིས་ཀ་གཅིག་དང་ཐ་དད་ཟེར་ཡ་དེ་ཚོ་ཚང་མ་དེ་བློ་ཡིས་བཏགས་པ་ཙམ་རེད། མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་གྱི་ད་མདོར་ན། ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མིན་དོན་གཅིག་མིན་སྤྲོས་པ་24། ད་མདོར་ན་ཐ་དད་ཟེར་ཡ་དེ་གློ་བུར་མིང་གིས་བཏགས་པ་ཙམ་རེད། འཇིག་རྟེན་པའི་བློ་ཡིས་བཏགས་པ་ཙམ་རེད། འཇིག་རྟེན་པའི་འཁྲུལ་པའི་བློ་ཡིས་བཏགས་པ་ཙམ་རེད། བཏགས་པ་ཙམ་ཟེར་ཡ་དེ་དོན་དུ་མ་གྲུབ་པའི་ཚིག་ཅེས་པ་རེད་བ། ཙམ་ཟེར་ཡ་དེ་གྲུབ་ཡོད་ན་ཙམ་གསུང་གི་མ་རེད་བ། དངོས་གནས་ཡོད་རེད་བ། ཡིན་ན་ཙམ་ཟེར་ཡ་དེ་གི་དོན་དུ་མ་གྲུབ་པ་གསུང་བ་རེད། དེ་ལ་དོན་མེད་རྫུན་གྱི་ཚིག་ཏུ་ཟད། ད་ག་ཚོད་ཅིག་ཐ་དད་ཟེར་ལབ་ན་ཡང་དོན་དག་ཡོད་མ་རེད་ཟེར། དེ་རྫུན་མ་རེད་གསུང་བ་རེད། ག་ཚོད་ཅིག་གཅིག་རེད་ཟེར་ལབ་པ་ཡིན་ན་ཡང་དོན་དག་ཡོད་མ་རེད། དེ་རྫུན་མ་རེད་གསུང་བ་རེད། ག་ཚོད་ཅིག་དེ་ནས་མཐོན་པོ་རེད་ཟེར་ལབ་ན་ཡང་དེ་རྫུན་རེད། དམའ་པོ་རེད་ཟེར་ན་རྫུན་རེད། ད་མདོར་ན། མཐའ་བཞི་སྤྲོས་པ་བརྒྱད་གང་ལ་བསམ་བློ་བཏང་པ་ཡིན་ན་ཡང་དོན་མེད། རྫུན་གྱི་ཚིག་ཏུ་ཟད། རྫུན་རེད། རྫུན་རེད་ཟེར་ན་འཇིག་རྟེན་པའི་ངོ་ལ་རྫུན་རེད་གསུང་གི་ཡོད་མ་རེད། ད་ཡིན་ན་གནས་ལུགས་ལ་བསམ་བློ་བཏང་ན་རྫུན་རེད་གསུང་བ་རེད། ཡང་འཇིག་རྟེན་པའི་སྐད་ཆ་མ། འཇིག་རྟེན་པའི་ཁོ་རང་ནང་ད་བདེན་རྫུན་གྱི་དབྱེ་བ་ཡོང་གི་རེད་བ། ཡིན་ན་རྣལ་འབྱོར་པའི་བློ་ལ་ལྟོས་ཡོང་དུས། རྣལ་འབྱོར་པའི་བློའམ་ཕྱག་རྒྱ་ཆེན་པོའི་གི་སྒྲོ་འདོགས་ཆོད་ཟིན་པའི་གི་རྣལ་འབྱོར་པའི་གི་བློ་ངོ་ལ་ཨ་ནི་དེ་ཚང་མ་རྫུན་མ་རེད་ཤག་བདེན་པ་རེད་མི་འདུག་ཟེར་གསུངས་པ་རེད། དེ་ལ་དོན་མེད་རྫུན་གྱི་ཚིག་ཏུ་ཟད། ཆོས་རྣམས་ཐམས་ཅད་རང་གི་སེམས་ཡིན་ཏེ། སེམས་ལས་མ་གཏོགས་ཆོས་གཞན་རྡུལ་ཙམ་མེད། གང་གིས་གདོད་ནས་སེམས་མེད་རྟོགས་པ་ཡི། དུས་གསུམ་རྒྱལ་བའི་དགོངས་པ་དམ་པ་ཉིད། དང་པོ་དེ་ཆོས་རྣམས་ཐམས་ཅད་རང་གི་སེམས་ཡིན་ཏེ། སེམས་ལས་མ་གཏོགས་ཆོས་གཞན་རྡུལ་ཙམ་མེད་ཟེར་ཡ་དེ་སྣང་བ་ཐམས་ཅད་སེམས་ལ་ཐག་བཅད་པ། དང་པོ་དེ། དེ་ནས་གང་གིས་གདོད་ནས་སེམས་མེད་རྟོགས་པ་ཡི་ཟེར་ཡ་དེ་སེམས་ཡང་རང་བཞིན་མེད་པར་གཏན་ལ་ཕབ་པ། དུས་གསུམ་རྒྱལ་བའི་དགོངས་པ་དམ་པ་ཉིད་ཟེར་ཡ་ཚིག་དེ་གིས་དེ་འདྲ་བ་དེ་དེ་ནི་གནས་ལུགས་མཐར་ཐུག་པ་ཡིན་པར་ཐག་བཅད་པ། དེ་གསུམ་ནང་ཚང་སོང་བ། ད་དང་པོ་དེ་སྣང་བ་ཐམས་ཅད་སེམས་ལ་གཏན་ལ་ཕབ་ཡོང་དུས་ཆོས་རྣམས་ཐམས་ཅད་རང་གི་སེམས་ཡིན་ཏེ་ཟེར། ཆོས་ཐམས་ཅད་དེ་མདོར་ན་ཀུན་རྫོབ་ཀྱིས་བསྡུས་པའི་ཆོས་ཐམས་ཅད་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའམ་ཡང་ན་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ་རང་གི་སེམས་ཀྱི་རང་རྩལ་རེད་མ་གཏོགས་ཕྱི་ལ་ཡང་ཆོས་དེ་ཐམས་ཅད་བདེན་པར་གྲུབ་པ་ཡོད་མ་རེད་གསུངས་པ་རེད། དུང་བ་འཁོར་བའི་ཆོས་ཡིན་ན་འདྲ་འདུག་མྱང་འདས་ཀྱི་ཆོས་ཡིན་ན་འདྲ། འཁོར་འདས་ཀྱི་ཆོས་གང་དང་གང་སྣང་བ། མདོར་ན་སྣང་གྲགས་ཀྱི་ཆོས་ཐམས་ཅད་དེ་སེམས་ཀྱི་རང་སྣང་རེད། སེམས་ཀྱི་རང་རྩལ་རེད། སེམས་ཀྱི་ཆོ་འཕྲུལ་རེད། ད་རྫོགས་ཆེན་སྐབས་ལ་ཡིན་ན་རང་རྩལ་ཟེར་ལབ་པ་རེད། ཕྱག་ཆེན་སྐབས་སུ་ཡིན་ན་སེམས་ཀྱི་རང་སྣང་ཟེར་ལབ་ཀྱི་ཡོད་རེད། མདོར་ན་རང་སྣང་རང་རྩལ་ཆོ་འཕྲུལ། འོ་ད་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རང་གི་སེམས་ལས་ཐ་དད་དུ་ཆོས་གཅིག་ཀྱང་གྲུབ་ཡོད་མ་རེད་ཟེར་ཡོང་དུས་ད་ལྟ་བ་སེམས་ཙམ་པ་དང་འདྲ་བོ་འདུག་བ། སེམས་ཙམ་པ་གཞི་གསུམ་ཐོག་ནས་གསུངས་ཡོང་གི་འདུག་བ། དང་པོ་དེ་སྣང་བ་སེམས་ལ་ཕབ་སྟངས་དེ། སེམས་ལས་མ་གཏོགས་ཆོས་གཞན་རྡུལ་ཙམ་མེད་ཟེར་ཡ་དེ། སེམས་ལས་མ་གཏོགས་ཟེར་ཡ་དེ་སེམས་བདེན་པ་ཡིན་ཟེར་བའི་སྐད་ཆ་མ་རེད། ད་ཡང་དེ་ན་སྣང་གཞི་སེམས་ཙམ་ཞིག་གིས་སྣང་གཞི་སེམས་ཙམ་ལ་རྐྱེན་དེ་སེམས་ཙམ་ལ་བརྟེན་ནས་སྣང་བ་མ་གཏོགས། ཕྱི་རོལ་ལ་ཡང་སེམས་མ་ཡིན་པའི་ཆོས་ཤིག་བདེན་པར་གྲུབ་པ་འདི་རེད་ད་ཟེར་ན་བསྟན་ཡ་ཡོད་མ་རེད། ད་འདི་སྐབས་སུ་ལ་སྣང་བ་ཐམས་ཅད་སེམས་ལ་གཏན་ལ་ཕབ་པ་རེད། རྗེ་བཙུན་མི་ལས་ཀྱིས་ང་ཡི་བླ་མ་མར་པས་དང་པོ་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད། སེམས་སྟོང་པ་ལ་ངོ་སྤྲོད། སྟོང་པ་ལྷུན་གྲུབ་ལ་ངོ་སྤྲོད། ལྷུན་གྲུབ་རང་གྲོལ་ལ་ངོ་སྤྲོད་པ་ཟེར་ཡ་ཚིག་དེ་ད་དེ་རེད་འདུག་ཨ། དང་པོ་དེ་སེམས་ཙམ་པ་དང་མགོ་བསྟུན་ཡིན་དུས་ཕྱི་ཡི་ཆོས་ཐམས་ཅད་ལ་བདེན་ཞེན་བཀག་དགོས་ཀྱི་ཡོད་རེད། ཕྱི་ཡི་ཆོས་ཐམས་ཅད་ལ་བདེན་ཞེན་བཀག་པར་བྱ་བ་ལ་ཕྱི་ཡི་ཆོས་ཐམས་ཅད་ཡོད་མ་རེད་ཟེར་བཤད་བཞག་ན་ཕན་གྱི་ཡོད་མ་རེད་བ། ཕན་གྱི་ཡོད་མ་རེད། ལོག་ལྟ་ཆེན་པོ་སྐྱེ་ཡ་ཉེན་ཁ་ཡོད་རེད་བ། དེ་འདྲ་གི་ལོག་ལྟ་སྐྱེ་ཡ་གི་ཕར་བཀག་པའི་ཆེད་དུ་ལ་ག་རེ་གསུངས་པ་རེད་ཟེར་ན། དང་པོ་དེ་ཕྱི་ཡི་སྣང་བ་ཐམས་ཅད་དེ་ཕྱི་རོལ་ལ་བདེན་པ་ཡོད་མ་རེད་ད། རྨི་ལམ་ནང་བཞིན་རེད། འདི་དངོས་གནས་ཡོད་མ་རེད། འོ་ན་ག་རེ་ཟེར་ན་འདི་ཁྱེད་རང་གི་སེམས་ཀྱི་རང་སྣང་རེད། སེམས་ཀྱི་རང་རྩལ་རེད་ཟེར་ལ་དེ་བློ་བདེ་པོ་ཞིག་བྱུང་བ་རེད་ད། ཡ་ད་འདི་དངོས་གནས་རེད་མི་འདུག་ད་ག་ཚོད་ཞེན་པ་ཆེན་པོ་བྱེད་ཐུབ་ན་ཤོག་ཟེར་གང་ཡོད་ས་མ་རེད། འདི་ཡོད་ནི་ཡོད་ས་མ་རེད། ང་རང་སེམས་ཀྱི་སྣང་བསྡད་པ་རེད་བཞག་བསམ་མི་འདུག་འཛིན་པ་དེ་ཏོག་ཙམ་ཆུང་བ་འགྲོ་གི་ཡོད་པ་རེད། འདི་དགོས་པ་ཡོད་རེད་འདུག་ཨ། དེ་འདྲ་རེད། ཆོས་རྣམས་ཐམས་ཅད་རང་གི་སེམས་ཡིན་ཏེ། སེམས་ལས་མ་གཏོགས་ཆོས་གཞན་རྡུལ་ཙམ་མེད་ཟེར་ཡ་དེ་སེམས་མ་གཏོགས་པའི་ཆོས་གཅིག་ཀྱང་མེད། མདོར་ན་ས་བཅུ་པའི་མདོ་ནང་ཁམས་གསུམ་པོ་དེ་ནི་སེམས་ཙམ་མོ་ཟེར་ཡ་དེ་སེམས་བདེན་པར་གྲུབ་པ་ཡིན་པའི་སྐད་ཆ་མ་རེད། བཟུང་མཁན་སེམས་ཡིན་ཟེར་བའི་སྐད་ཆ་མ་རེད། མ་རེད་བ། འོ་ན་ག་རེ་ཟེར། ཁམས་གསུམ་གྱི་ཆོས་ཐམས་ཅད་འདི་སྣང་མཁན་སེམས་ཙམ་ཞིག་རེད་མ་གཏོགས། སེམས་ཙམ་ཞིག་སྣང་བ་མ་གཏོགས་ཕྱི་ལ་བདེན་པ་ཡོད་མ་རེད་ཟེར་ན་བདེན་པར་གྲུབ་པ་བཀག་པའི་ཆེད་དུ་ཙམ་གསུངས་གསུངས་བ་ཙམ་འདྲ་དེ། དེ་མ་གཏོགས་སེམས་རེད་ཟེར་བའི་སྐད་ཆ་མ་རེད། སྣང་མཁན་སེམས་རེད་ད་ཟེར་དུས་ཡང་སེམས་ལ་འཛིན་པ་སྐྱེ་བའི་ཆེད་དུ་གསུངས་པ་མ་རེད། གང་གིས་གདོད་ནས་སེམས་མེད། འོ་ན་དེ་འདྲ་གི་རྣལ་འབྱོར་པ་དེ་གིས་ད་དང་པོ་ཕྱི་ཡི་སྣང་བ་ཐམས་ཅད་དེ་རང་གི་སེམས་ཉིད་ཀྱི་སྟེང་ལ་ཚུར་གཏན་ལ་ཕབ། ད་སེམས་ཁོ་རང་གི་དང་པོ་བསམ་བློ་བཏང་ཡོང་དུས་ད་འོ་ན་སེམས་དེ་བདེན་པ་རེད་པས་ཟེར་ན། གང་གིས་གདོད་ནས་སེམས་མེད་རྟོགས་པ་ཡིས། ད་མདོ་སྡེ་རྒྱན་ནང་ལ་གཅིག་པ་རེད། སེམས་ལས་གཞན་མེད་པར་ནི་བློས་རིག་ནས། དེ་ནི་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་སྙིང་པོ་མེད་རིག་ན། དེ་མི་བདེན་པ་ཆོས་ཀྱི་དབྱིངས་ལ་གནས་ཟེར་ཡག་ཚིག་དེ་གང་གིས་རིག་ཟེར་བའི་སྐབས་སུ་རྣལ་འབྱོར་པ་གང་གིས་གདོད་ནས་ཟེར། དེ་ཡང་སེམས་དེ་ཡང་གདོད་མ་ནས་རང་བཞིན་མེད་པར་རྟོགས་པ། ཡང་ད་ལྟ་བླ་མའི་གི་གདམས་ངག་བཤད། ང་རང་གིས་སྒོམ་རྒྱག་ཡོང་དུས་དེ་ནས་འབོམ་གཞུས་པ་ནང་བཞིན་བྱས་ནས། བུམ་པ་སྒང་ལ་ཡང་ཐོག་གཞུས་པ་ནང་བཞིན་བྱས་ནས་ཕར་བཏང་ཟེར་གཏོར་བཞག་པ་ཡིན་པ་དེ་འདྲའི་བསམ་བློ་གཏོང་རྒྱུ་མེད་པ་རེད། དེ་འདྲས་མ་རེད་ཟེར། དེ་འདྲས་ཀྱི་སེམས་མེད་པར་རྟོགས་ན་ཡང་དེ་གོ་ཆོད་ཡོད་མ་རེད། གདོད་མ་ནས་སེམས་དེ་དང་པོ་གང་ནས་བྱུང་ཟེར་བརྟག་དཔྱད་བཏང་ན་བྱུང་སའི་གི་ཁུངས་མ་རྙེད། ད་ལྟ་ལུས་ཀྱི་ཕྱི་ནང་བར་གསུམ་ག་པར་བསྡད་འདུག་ཟེར་བལྟས་ན་དེ་བསྡད་ས་གི་ཁུངས་མ་རྙེད། མཐར་སེམས་དེ་གང་དུ་འགྲོ་གང་དུ་འགག་ཟེར་བལྟས་ན་འགྲོ་སའི་གི་ཁུངས་བཙལ་ཡ་མེད་པ་རེད་བ། དེ་འདྲས་ཀྱི་བྱུང་གནས་འགྲོ་གསུམ་ག་པར་བསམ་བློ་བཏང་བ་ཡིན་ན་ཡང་སེམས་དེ་བཞག་བཞག་ན་ནི་དེ་ནས་ཅིག་འཁོར་འདས་ཀྱི་སྣང་ཚུལ་བསམ་གྱིས་མི་ཁྱབ་པ་ཐམས་ཅད་ཚོར་ཐུབ་མཁན། རིག་ཐུབ་མཁན། ཤེས་ཐུབ་མཁན་ཞིག་འོ་ན་སེམས་ཁོ་རང་ལ་ཡང་གནད་དུ་དབབ་ནས་དེ་ལ་ཡང་རྩལ་རྒྱག་ནས་ག་འདྲ་འདུག་ཟེར་ནས་གནད་རུ་བསྣུན་ཡོང་དུས་ཙམ་པ་ལ་སེམས་དེ་རྙེད་རྒྱུ་མེད་པ་དེ་རེད་དོ། དེ་འདྲ་རེད་པ། ད་དེ་ཡིན་དུས་ཙམ་པ་ལ་ད་སེམས་མེད་རྟོགས་པ་ཟེར། སེམས་མེད་པར་རྟོགས་པ་ཟེར་ཡ་དེ་སེམས་རང་བཞིན་གྱིས་མ་གྲུབ་པར་རྟོགས་པ་མ་གཏོགས་སྤྱིར་བཏང་སེམས་མེད་ཟེར་བ་སྐད་ཆ་མ་རེད་ཟེར་ད་ཡོད་རེད་བ། ཡིན་ན་ཡང་སེམས་རང་བཞིན་གྱི་སེམས་ཀྱི་རང་བཞིན་དེ་ག་འདྲ་ཞིག་འདུག་ཟེར་བལྟས་བཏང་ཡོང་དུས་སེམས་ཀྱི་རང་བཞིན་དེ་རྙེད་རྒྱུ་མེད་པ་རེད། མ་བརྟགས་མ་དཔྱད་པའི་སྐབས་སུ་ལ་སེམས་ཀྱི་འཕྲོ་འདུ་ཐམས་ཅད་ཡོད་བསྡད་པ། བརྟགས་ཤིང་དཔྱད་ན་སེམས་ཁོ་རང་ཡང་རང་བཞིན་མ་གྲུབ་པའམ་རང་བཞིན་གྱིས་མ་རྙེད་པ། སེམས་མེད་རྟོགས་པ་ཡིས། དུས་གསུམ་རྒྱལ་བའི་དགོངས་པ་དམ་པ་རྙེད། ད་སངས་རྒྱས་ཀྱི་དགོངས་པ་དམ་པ་རྙེད་པ་ཡིན་གསུངས་པ་རེད་ད། སངས་རྒྱས་ཀྱི་དགོངས་པ་ཟབ་ཤོས་དེ་ཡིན་པ་རེད། འཕོ་བ་ཡག་ཤོས་དེ་ཡིན་གསུངས་འདུག་བ། འཕོ་བ་ནང་ནས་མ་སྒོམ་སངས་རྒྱས་ཟེར་ད་ཡག་ཤོས་དེ་ཡིན་གསུངས་པ་རེད། དཔལ་སྤྲུལ་རིན་པོ་ཆེ་གིས་འདི་དཔེ་མེད་རྩ་བ་ཆེན་པོ་གནང་གི་འདུག་བ། འཕོ་བ་རྒྱབ་དགོས་ཀྱི་མ་རེད་ཟེར། ཤི་བོ་རྣམས་ཀྱི་མགོ་ལ་འགྲོ་ནས་ཧི་ཀ་དེ་རྒྱབ་དེ་ན་ཅིག་ཕན་གྱི་མ་རེད་ཟེར་ད། ད་ཡག་ཤོས་དེ་ག་རེ་ཟེར་ན་དེ་འདི་འདྲ་བ་ཞིག་གིས་ད་གནས་ཚུལ་རྟོགས་ཐུབ་ན་འཕོ་བ་ཡག་ཤོས་ཡིན་གསུངས་པ་རེད། ད་ལྟ་ང་ཚོ་དེ་འཕོ་བ་ཐུགས་རྗེ་འཕོ་འདི་ཐུགས་རྗེ་བྱ་རྒྱུ་ནང་ལ་ཡང་དང་པོ་དེ་ལ་ཡང་ཅིག་གསང་མཆོག་རྡོ་རྗེ་བཙུན་མོ་ནས་མར་བྱས་ནས་མང་པོ་གསུང་གི་འདུག་ཨང་། ཡིན་ན་མཐའ་མཐའ་དེ་ལ་ད་ནི་འཕོ་བྱ་འཕོ་བྱེད་མེད་པའི་བྱ་བཏང་གི། ལུས་ལེན་ཡེ་ཤེས་སྐྱོན་མེད་ཕྱག་རྒྱ་ཆེ། དེ་ལས་གུད་ན་སངས་རྒྱས་གཞན་ན་མེད། རང་གྲོལ་དྭགས་པོ་བཀའ་བརྒྱུད་འགྲུབ་གྱུར་ཅིག་ད་འཕོ་བ་ཡག་ཤོས་དེ་ཡིན་གསུངས་འདུག་ཨང་། ཐ་མའི་ཤོ་ལོ་ཀ་གཅིག་དེ། མདོར་ན་འཕོ་བྱ་འཕོ་བྱེད་མེད་པ་ཞིག་རྟོགས་དགོས་པ་རེད་འདུག་ཨང་། འཕོ་བ་བྱ་རྒྱུ་ཡང་མ་རྙེད་པ། འཕོ་མཁན་ཡང་རྙེད་རྒྱུ་མེད་པ། གང་དུ་འཕོ་བའི་ཡུལ་ཡང་མ་གྲུབ་པ། དེ་འདྲ་གི་ཅིག་འཕོ་བྱ་འཕོ་བྱེད་མེད་པའི་གི་བྱ་བཏང་གི་ཐོག་ནས། དེ་ནས་གནས་ལུགས་ཡེ་ཤེས་སྐྱོན་མེད་ཕྱག་རྒྱ་ཆེ། ད་རང་གི་སེམས་རྒྱུད་ལ་ཡོད་བསྡད་པའི་ཕྱག་རྒྱ་ཆེན་པོའི་གི་གནས་ལུགས་ཅིག་ཡོད་རེད་བ། ཕྱག་རྒྱ་ཆེ། དེ་འདྲ་བ་དེ་རྟོགས་ཐུབ་ན་འཕོ་བ་ཡག་ཤོས་དེ་ཡིན་གསུངས་པ་རེད། ད་དེ་འདྲ་བ་དེ་ངོ་འཕྲོད། དེ་འདྲ་བ་དེ་ལ་བཙན་ས་ཟིན། དེ་འདྲ་བ་དེ་རྙེད་ཐུབ་ན་དེ་ནི་འཕོ་བ་ཡག་ཤོས་དེ་ཡིན། དེ་ལས་གུད་ན་སངས་རྒྱས་གཞན་ན་མེད། ད་ཐག་བཅད་འདུག་བ། དེ་ལས་ལོགས་སུ་གྱུར་པའི་སངས་རྒྱས་ཟེར་ད་རྙེད་རྒྱུ་མེད་པ་རེད། ད་ག་པར་འཚོལ་ག་འགྲོ་དགོས་རེད། དེ་ཡོད་མ་རེད་གསུངས་པ་རེད་ད། སངས་རྒྱས་མེད་པ་རེད། རྗེ་བཙུན་མི་ལས་ཀྱང་སངས་རྒྱས་ལག་པའི་མཐིལ་ན་འདུག་ཟེར་རེད། ད་འདི་རེད་བ། མདོར་ན་སངས་རྒྱས་ཟེར་དེ་ནི་རྙེད་ཡོད་མ་རེད། དེ་ལས་གུད་ན་སངས་རྒྱས་གཞན་ན་མེད། དེ་ནི་དེ་ལ་དེ་ནི་རང་གྲོལ་ཟེར་དེ་ནི་རང་གྲོལ་དྭགས་པོ་བཀའ་བརྒྱུད་འགྲུབ་གྱུར་ཅིག་གསུངས་འདུག་བ། དེ་འདི་སྐབས་སུ་གཅིག་པ་རེད། དུས་གསུམ་རྒྱལ་བའི་དགོངས་པ་དམ་པ་ཉིད་ཟེར་སངས་རྒྱས་ཐམས་ཅད་ད་ཐུགས་དགྱེས་ཡོད་པ་རེད། ཡ་གི་ད་བྱུང་སོང་ཟེར་ནས་ད་མི་འདི་གི་བག་ཆགས་བཞག་སོང་ཟེར་ནས། དུས་གསུམ་རྒྱལ་བའི་དགོངས་པ་དམ་པ་ཉིད། ད་དེ་འདྲ་གཅིག་གི་གནས་ཚུལ་ཞིག་བཤད་པའི་སྟེང་ནས་ང་ཚོ་ལྷ་སྒྲུབ་པའི་ཡང་དེའི་སྟེང་ནས་འགྲོ་དགོས་པ་རེད། ཆོ་ག་འདོན་ཡང་ཡང་དེའི་སྟེང་ནས་འགྲོ་དགོས་པ་རེད། ལུས་ཀྱི་ཕྱག་འཚལ་བ་ཡང་དེའི་སྟེང་ནས་འགྲོ་དགོས་པ་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གང་དང་གང་སྒྲུབ་པ་ཡིན་ན། དགེ་བའི་རྩ་བ་གང་དང་གང་སྒྲུབ་པ་ཡིན་ན་ཡང་དེ་འདྲ་བ་ཅིག་གི་གནས་ཚུལ་ཅིག་བཤད་པའི་སྟེང་ནས་དེ་ནས་བསོད་ནམས་ཀྱི་ཚོགས་བསྒྲུབས་ན་དེ་ནས་ཚོགས་གཉིས་ཟུང་འཇུག་ཟེར་དེ་ཡོང་གི་འདུག་བ། ཚོགས་གཉིས་ཟུང་དུ་འཇུག་པ། དེ་འདྲ་བ་ཅིག་གི་གནས་ཚུལ་ཅིག་བཤད་མ་ཐུབ་ན་དེ་ནས་དཀའ་ལས་ཁག་པོ་ཡིན་པ་རེད། ལྷ་ལ་གསོལ་བ་ཞིག་བཏབ་པ་བྱེད། ལྷ་ཞིག་སྒྲུབ་པ་བྱེད། ད་གསོལ་བ་བཏབ་ས་གི་ལྷ་ཟེར་ཅིག་ཡ་གི་དངོས་གནས་ཅིག་བདེན་པར་གྲུབ་པ་ཡོད་པ་ཅིག་ལ་བསམ་བློ་ཞིག་བཏང་། བྱིན་རླབས་ཞུ་ས་གི་ལྷ་ཟེར་ཅིག་དངོས་གནས་ཡ་གི་བདེན་པར་གྲུབ་པ་ཅིག་ལ་བསམ་བློ་ཞིག་བཏང་། བྱིན་རླབས་ཞུ་མཁན་གྱི་ང་ཟེར་ཅིག་ཚུལ་ཞིག་ལ་བདེན་པར་གྲུབ་པ་ཅིག་བསམ་བློ་བཏང་། དེ་གཉིས་ཀྱི་བར་ལ་ད་ར་མ་འཕྲོད་ནས་དཀའ་ངལ་ཞེ་པོ་ཡོད་རེད་ད། གོ་བརྡ་ནས་ཁམས་པའི་སྐད་དུ་མ་སོང་ན་གོ་བརྡ་འཕྲོད་རོགས་མ་བྱས་ད་དཔེ་མི་སྲིད་དཀའ་ངལ་ཡོད་རེད་ད། དེ་རེད་དོ། དེ་ནས་ལྷ་ག་ཚོད་སྒྲུབ་པ་ཡིན་ན་འགྲུབ་ཡ་མི་འདུག་ཟེར་དེ་རེད་ད། ང་ལོ་གཅིག་ལ་བསྡད་པ་ཡིན། ལོ་ལྔ་ལ་སྒྲུབ་པ་ཡིན། ལོ་མི་ཚེ་གང་པོ་ལ་ལྷ་སྒྲུབ་པ་ཡིན། ད་མཇལ་ཡ་མི་འདུག་ཟེར་ནས་འུ་ཐུག་ཡ་སྐད་ཆ་དེ་རེད། གཟུངས་སྔགས་བཏགས་མཁན་དེ་ཚོ་དེ་འདྲ་རེད་སོང་ང་། དངོས་གནས་དྲང་གནས་ཆེ་ཐག་ཆོད་དེ་འདྲ་གཟུངས་སྔགས་སྐད་ལ་མ་ཤོར་ཙང་དེ་འདྲ་བཏགས་ནས་འགྲོ། ད་རུང་ཡང་ན་རྒྱུ་ཚ་རྒྱུ་མང་ང་ཡོད་འདུག་ག་ལམ་ལ་མ་འགྲོ་ཡ་དེ་རེད་སོང་ང་། ཚོང་བོང་གུ་ཐོན་པ་ལ་དེ་རེད་གང་ཡོང་གི་འདུག་ཟེར་ཡ་དེ་རྩ་བ་དེ་ག་རེ་ཕན་གྱི་ཡོད་མ་རེད། རེད་དོ། ག་རེ་བྱས་ན་མ་བྱས་ན་ང་ཟེར་ཡ་ཅིག་ཡོད་ཚར་ན་ད་མ་འགྲིག་པ་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ནི་དེ། དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསལ་པོ་གསུངས་འདུག་བ། ཕུང་པོར་འཛིན་པ་ཡོད་ཀྱི་རིང་དེ་ལ་ངར་འཛིན་ཡོད་རེད། ངར་འཛིན་མ་སྤངས་ཀྱི་བར་དུ་ལས་བསགས་ཀྱི་རེད་བ། ལས་བསགས་པ་ན་དེ་འཁོར་བ་ལ་འཁོར་གྱི་ཡོད་པ་རེད། དེ་འདྲ་ཡིན་དུས་གསོལ་བ་བཏབ་ན་རྒྱབ་ཕན་མ་སོང་བ། ག་རེ་གནང་དགོས་རེད། ཁོ་གནང་ཡ་གང་ཡོད་མ་རེད། ང་རང་མ་འཇོན་མ་རེད། ཁོ་རྣམ་པ་ད་འུ་ཐུག་ཡ་རེད་བ། ད་རོགས་པ་བྱེད་ཡོང་ཡ་རྩ་ནས་མེད་པ། ད་ཚང་ཡོད་མ་རེད། ད་གང་ལྟར་འོ་དེ་འདྲ་རེད། དེ་འདྲ་བའི་དགོངས་པ་ཅིག་དམ་པ་ཅིག་རྙེད་ན། དེ་ནི་བདེ་མོ་བར་ད། སྔོན་མ་བླ་མ་ཅིག་ལོ་གསུམ་ཕྱོགས་གསུམ་བཞུགས་པར་ཟེར་གྱི་འདུག་བ། རྣམ་ཐར་ནང་འདུག་བ། ལོ་གསུམ་ཕྱོགས་གསུམ་ད་ང་ལོ་གསུམ་ཕྱོགས་གསུམ་ཚུར་འགྲོ་གི་ཡིན་ཟེར་ཏེ་ཁོང་འཛུལ་སོང་བ་རེད། བྲག་ཕུག་ནང་། ཉི་མ་གསུམ་ཚར་བའི་ཁར་ཚུར་ཅིག་ཐོན་ཡོང་ཟེར་ཁོང་། ག་རེ་སོང་། བླ་མ་ཁྱེད་ལོ་གསུམ་ཕྱོགས་གསུམ་བཞུགས་ཡོད་ཟེར། ཉི་མ་གསུམ་མ་གཏོགས་བཞུགས་མ་སོང་། ག་རེ་ཟེར། འོ་ད་སྒོམ་ཡང་རྩ་ནས་མི་འདུག་ཟེར། སྒོམ་བྱ་སྒོམ་བྱེད་ལས་འདས་པའི་དབུས་སུ་རྟོགས་སོང་ཟེར་ག་ལ་ཁོ་རང་། ད་ནི་སྐྱེ་ཡོང་དུས་ཙམ་པ་ལ་ཕྱག་གི་རྗེས་ཐམས་ཅད་བཞག་ཞིག་འདུག་ཟེར། ཁོང་བྲག་ནང་དེ་ཚུར་ཐོན་ཡོང་བ་རེད། དེ་འགྲིག་ཚར་སོང་བ་ད། ཁོ་ལས་ཀ་མེད་ད། ལོ་གསུམ་ད་གང་འཛུལ་མ་འཛུལ་གང་ཡོད་ཡ། ད་ཁོ་འདི་གནས་ཚུལ་དེ་ཧ་གོ་ཡ་ཆེད་དུ་འཛུལ་གྱི་ཡོད་པ་རེད་བ། དེ་འདྲ་ཡིན་དུས་ད་ལྟ་འདི་གཅིག་པ་རེད། ད་དུས་གསུམ་རྒྱལ་བའི་དགོངས་པ་དམ་པ་བརྙེས་ཟེར་ཡ་ཚིག་དེ་ཡིན་སོང་ང་། དམ་པ་བརྙེས་ཟེར་ཡ་དེ་ཅིག་དུས་གསུམ་རྒྱལ་བའི་དགོངས་པ་བརྙེས་རྒྱུ་ཡོད་པའི་སྐད་ཆ་མ་རེད་ད། འོ་ན་ག་རེ་ཟེར་ན་དུས་གསུམ་རྒྱལ་བའི་དགོངས་པ་དེ་ད་ད་ག་རང་རེད་གསུངས་པ་རེད། ཁྱོད་རང་གིས་ཧ་གོ་ཤག་ད་ཁྱེད་རང་ལ་མཐོང་སོང་ད་འགྲིག་ཚར་བ་རེད་གསུངས་པ་རེད། དུས་གསུམ་རྒྱལ་བའི་དགོངས་པ་དམ་པ་བརྙེས། ཆོས་ཀྱི་ཟ་མ་ཏོག་ཅིག་ཡོང་ས་གདའ། ཟ་མ་ཏོག་ཟེར་ན་ཤེས་ཀྱི་ཡོད་པས། ཁྱོད་ཚོས་ཤེས་ཀྱི་ཡོད་པས། ཟ་མ་ཏོག་ཟེར་ཡ་དེ་རིན་པོ་ཆེ་གསེར་དངུལ་ཕ་ལམ་ལས་གྲུབ་པའི་སྣོད་དེ་ལ་ཟ་མ་ཏོག་ཟེར་གྱི་རེད་བ། སེང་གེའི་འོ་མ་བླུགས་ས་དེ་རིན་པོ་ཆེ་གི་དེ་ནས་ཟ་མ་ཏོག་ཅིག་མེད་ན་དེ་ག་དཀར་ཡོལ་དཀྱུས་མ་ནང་ལྷུང་ན་ཆག་འགྲོ་གི་ཡོད་པ་རེད། དཀར་ཡོལ་ཆག་པ་མ་ཟད་འོ་མ་ཡང་འཕྲོ་བརླག་འགྲོ་གི་རེད་བ། ད་རིན་པོ་ཆེ་གིས་བཟོས་པའི་གི་དེ་ནས་ཟ་མ་ཏོག་ནང་ལ་སེང་གེའི་འོ་མ་བླུགས་ན་དེ་ནི་དཔེ་མི་སྲིད་ཡག་པོ་ཡོད་གསུངས་པ་རེད། འོ་དེ་ནང་བཞིན་གྱི་ཆོས་ཀྱི་ཟ་མ་ཏོག་ད་ཅང་ཆོས་ཀྱི་ཟ་མ་ཏོག་རེད། ད་རྟོགས་ཐུབ་ན་ཆོས་ཀྱི་ཟ་མ་ཏོག་ཟེར་མིང་བཏགས་ན་འགྲིག་རེད་གསུངས་པ་རེད། ཆོས་ཀྱི་ཟ་མ་ཏོག་ཅིག་ཡོངས་སུ་གདའ། དེ་ཡང་ལོག་པའི་ཆོས་ཤིག་མ་ཡིན་ཏེ། གདོད་ནས་ལྷན་ཅིག་སྐྱེས་པའི་རང་བཞིན་ནོ། དེ་ཡང་ལོག་པའི་ཆོས་ན་དེ་ལས་ལོགས་སུ་གྱུར་པ། འདི་ཕྱིན་ཅི་ལོག་པའི་ཆོས་ཤིག་ཟེར་འདྲ་པོ་ཞིག་གོ་ཡིན་ས་རེད། དེ་ནས་དེ་ཡང་ལོག་པའི་ཆོས་ཤིག་མ་ཡིན་ཏེ། ནང་ན་ལོག་ག་ལོག་གཅིག་པུ་རེད་འདུག་ག་འདུག་ལོག་ཟེར་བའི་སྐབས་ལ་ཕྱིན་ཅི་ལོག་པ། ཡང་དག་པ་མ་ཡིན་པའི། ཡང་དག་པའི་མ་ཡིན་པའི་ཆོས་ཅིག་རེད་པས་ཟེར་ན་མ་རེད་གསུངས་པ་རེད། དེ་ཡང་ལོག་པའི་ཆོས་ཤིག་མ་ཡིན་ཏེ། མ་གཏོགས་ཡང་ལོགས་སུ་གྱུར་པ་ཟེར་ཡ་དེ་ན་ས་ཡོད་རེད། ཨ་ནི་ལོགས་ག་ས་ལོགས་ཡོད་རེད་བ། དེ་ལས་ལོགས་སུ་གྱུར་པའམ་དེ་ལས་གཞན་དུ་གྱུར་པ་ཟེར་ཡ་དེ་ཡིན་ན་ཕྱིན་ཅི་ལོག་པའི་ཆོས་མ་རེད། ཕྱིན་ཅི་ལོག་པའི་ཆོས་མ་ཡིན་ཏེ་ག་རེ་ཡོང་ན་ཡང་དག་པའི་ཆོས་རེད། ཡང་དག་པའི་ཆོས་ཡིན་པ་རྒྱུ་མཚན་ག་རེ་ཟེར་ན་གདོད་ནས་ལྷན་ཅིག་སྐྱེས་པའི་རང་བཞིན་རེད་གསུངས་འདུག་བ། གདོད་ནས་ལྷན་ཅིག་སྐྱེས་པའི་རང་བཞིན་ཟེར་ཡ་དེ་ཡེ་གདོད་མ་ནས་ང་རང་ཚོ་མཉམ་དུ་ལྷན་ཅིག་ཏུ་སྐྱེས་པ། ཡེ་གདོད་མ་ནས་ང་རང་ཚོ་མཉམ་དུ་ལྷན་ཅིག་ཏུ་ཡོད་པ། ལྷན་ཅིག་ཏུ་གྲུབ་པ་ཆོས་རེད་མ་གཏོགས་གསར་དུ་བྱུང་བ་མ་རེད་གསུངས་པ་རེད། གདོད་ནས་ལྷན་ཅིག་སྐྱེས་པའི་རང་བཞིན་ནོ། ལགས་སོ། ད་དེར་བཞག་ན་ཞེ་ག་རེད་འདུག་པ། མེད་པས་སུས་ཀྱང་གོ་བ་མེད། དེ་གང་ཟག་རྩ་བ། དེ་ཡི་འོ་རེད། དེ་ཡི་དེ་ཉིད་བསྟན་དུ་ཡོད་མིན་ཏེ། བརྗོད་དུ་མེད་པས་སུས་ཀྱང་གོ་བ་མེད། ད་ཚིག་རྐང་གཉིས་བྱས་དང་པོ། ད་ངག་གི་བརྗོད་པ་ལས་འདས་པའི་དོན་སྟོན་པ་རེད་དོ། རྒྱུད་བླ་མ་རྣམས་ལ་ཕྲ་ཕྱིར་ཐོས་པས་ཡུལ་མིན་ཅིང་། དོན་དམ་ཕྱིར་ན་བསམ་པས་མིན། ཆོས་ཉིད་ཟབ་ཕྱིར་འཇིག་རྟེན་པའི། སྒོམ་པ་ལ་སོགས་ཡུལ་མ་ཡིན་གསུངས་པ་ནང་བཞིན་ད་འདི་སྐབས་ལ་དེ་སྟོན་གྱི་ཡོད་པ་རེད། ཕྱག་དཔེ་ཡོད་པས། དཔེ་ཆ་ཡོད་པས། དཔེ་ཆ་མེད་ན་འདི་ལ་ཁོང་བསྟན་དུ་ཡོད་མིན་ཏེ་ཟེར་ཡ་དེ། དེ་ཡི་ཟེར་ཡ་དེ་དེ་ག་བ་གོ་དགོས་ཟེར་ན། དེ་ནི་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རེད། སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་གིས་དེ་ནི་དེ་ཉིད་ཟེར་ཡ་དེ་དེ་ཡི་གནས་ལུགས། སེམས་ཉིད་ལྷན་ཅིག་སྐྱེས་པའི་གི་མཚན་ཉིད། སེམས་ཉིད་ལྷན་ཅིག་སྐྱེས་པའི་གི་ཡོན་ཏན། སེམས་ཉིད་ལྷན་ཅིག་སྐྱེས་པའི་རང་བཞིན། སེམས་ཉིད་ལྷན་ཅིག་སྐྱེས་པའི་ད་རྒྱུ་མཚན། དེ་ཡི་དོན་དག་ཡོན་ཏན་དེ་ཚོ་འདྲ་དེ་ག་འདྲ་ཅིག་ཡོད་རེད་ཟེར་ནས་བཤད་དགོས་ན་དེ་ནི་བསྟན་དུ་ཡོད་པ་མ་རེད་གསུང་བ་རེད་ད། དེ་ནས་ཏེ་ལོ་པས་གསུང་བ་ནང་བཞིན་གྱི། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཐོང་ནས་གྲོལ་བར་འགྱུར་གསུངས་འདུག་བ། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད་ཟེར་ད། ཕྱག་རྒྱ་ཆེན་པོ་དེ་ནཱ་རོ་པ་ལ་ངོ་སྤྲོད་ཡོང་དུས། ཕྱག་ཆེན་ངོ་སྤྲོད་ཡོང་དུས་ཙམ་པ་ད་ང་ལ་ཡང་བསྟན་ཡག་གང་མེད་གསུངས་འདུག་བ། བསྟན་ཡག་མེད་ཟེར་ཡག་དེ་བསྟན་རྒྱུ་ཅིག་ཡོད་ནས་དེ་ངས་བསྟན་གྱི་མེད་ཟེར་བའི་སྐད་ཆ་མ་རེད། གང་ལྟར་ཅིག་གནས་ལུགས་ཁོ་རང་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དེ་ནས་ཅིག་དཔེ་ལས་འདས་པ། ཚིག་ལས་འདས་པ། རྗོད་བྱེད་ལས་འདས་པ། བརྗོད་བྱ་ལས་འདས་པའི་གནས་ལུགས་ཅིག་ཡིན་པ་ཡིན་དུས་དེ་དེ་ནས་ཅིག་བསྟན་ཡག་མེད་པ་རེད། ང་རང་ཚོ་དངོས་པོ་མིག་ལ་བསྟན་རྒྱུ་ཡོད་པ་ནང་བཞིན་ཅིག་བསྟན་རྒྱུ་ཡོད་པ་མ་རེད། བསྟན་དུ་ཡོད་པ་མིན་ཏེ། བསྟན་དུ་ཡོད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ཁོ་རང་གི་ངོ་བོ་དེ་དེ་ནས་སྤྲོས་པ་དང་བྲལ་བ། ཁོ་ཁོ་རང་གི་ངོ་བོ་དེ་དེ་ནས་མཐའ་ཐམས་ཅད་ལས་འདས་པ། ཁོ་ཁོ་རང་གི་ངོ་བོ་དེ་བརྗོད་བྱ་དང་རྗོད་བྱེད་ཀྱི་ཚིག་དང་དོན་དང་ཐམས་ཅད་ལས་འདས་པ་ཡིན་དུས་དེ་ནས་བསྟན་དུ་མེད་གསུང་བ་རེད། དེ་ཡི་དེ་ཉིད་བསྟན་དུ་ཡོད་མིན་ཏེ། ཡང་སོ་སོ་སྐྱེ་བོ་རྣམས་ལ་ཡང་བསྟན་ན་མཐོང་རྒྱུ་མེད་པ་འདྲ་བ་ཞིག་འཕགས་པ་རྣམས་ཀྱིས་གཟིགས་ཐུབ་ཡ་ཡོད་པའི་སྐད་ཆ་དེ་འདྲ་ཡང་མ་རེད། སོང་ཨ། བསྟན་དུ་ཡོད་མིན་ཏེ་ཟེར་མཁན་དེ། བསྟན་དུ་མེད་པ་དེ་སོ་སོ་སྐྱེ་བོ་དང་འཕགས་པ་སུ་ཡིན་ན་ཡང་ཁོ་ཁོ་རང་གི་ངོ་བོ་དེ་བསྟན་བྱ་བསྟན་བྱེད་ལས་འདས་པ་ཡིན་པ་རེད། ཡིན་ན་ཡང་བསྟན་དུ་མེད་པ་དེ་མ་གོ་བ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་བསྟན་དུ་ཡོད་པ་དེ་མ་གོ་བ་ལ་བརྟེན་ནས་འཁོར་བ་ལ་འཁོར་བ་རེད། འཕགས་པ་རྣམས་ཀྱིས་བསྟན་དུ་མེད་པ་དེ་མཁྱེན་ནས་དེ་ནི་མངོན་པར་སངས་རྒྱས་པའམ་བྱང་ཆུབ་པ་ཟེར་ད་དེ་རེད་བ། མདོར་ན། དེ་ཡི་དེ་ཉིད་དེ་བསྟན་དུ་ཡོད་པ་མ་ཡིན་པའམ། དེ་ཡི་དེ་ཉིད་དེ་བསྟན་རྒྱུ་མེད་པ་དེ། བསྟན་དུ་མེད་པ། བསྟན་པ་ལས་བསྟན་རྒྱུ་ཡོད་པ་ལས་འདས་པ་དེ་སོ་སོ་སྐྱེ་བོ་རྣམས་ཀྱིས་མ་རྟོགས་པ་རེད། དེ་ལ་བརྟེན་ནས་འཁོར་བ་ལ་འཁྲུལ། འཕགས་པ་རྣམས་ཀྱིས་དེ་ཇི་བཞིན་དུ་མཁྱེན་པ་རེད། དེ་ཡི་དེ་ཉིད་བསྟན་དུ་མེད་པ་ཡིན་པ། སྤྲོས་པ་ཐམས་ཅད་དང་བྲལ་བ། མཐའ་ཐམས་ཅད་ལས་འདས་པ། འོ་རང་བཞིན་བསམ་གྱིས་མི་ཁྱབ་པ་ཡིན་པའི་རྒྱུ་མཚན་དེ་མཁྱེན་ཡོང་དུས་དེ་ནི་གནས་ལུགས་མངོན་དུ་གྱུར་པ་རེད། དེ་ལ་བརྟེན་ནས་བསྟན་དུ་ཡོད་མིན་ཏེ། བསྟན་དུ་ཡོད་པ་ཙམ་མ་རེད། ངག་གིས་བརྗོད་ཐུབ་ཀྱི་རེད་པས་ཟེར་ན་བརྗོད་དུ་ཡང་མེད་པས། ཕྲ་ཕྱིར་ཐོས་པས་ཡུལ་མིན་ཅིང་། དོན་དམ་ཕྱིར་ན་བསམ་པས་མིན། ཆོས་ཉིད་ཟབ་ཕྱིར་འཇིག་རྟེན་པའི། སྒོམ་པ་ལ་སོགས་ཡུལ་མ་ཡིན། གསུངས་པ་ནང་བཞིན་གྱི་ད་བརྗོད་དུ་མེད་པ་རེད། དེ་བཞིན་དུ་ང་ཚོ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་དུས་སྨྲ་རུ་མེད་པ། བསམ་དུ་མེད་པ། བརྗོད་དུ་མེད་པ་ཟེར་ཡ་དེ་རེད། སྨྲ་རུ་མེད་པ། བསམ་དུ་མེད་པ། བརྗོད་དུ་མེད་པ་ཟེར་ཡ་དེ་ད་གོ་བདེ་པོ་བྱས་ཡོང་དུས། བཤད་རྒྱུ་ཅིག་ཡོད་ནས་བཤད་ཐུབ་ཀྱི་མི་འདུག་ཟེར་བའི་སྐད་ཆ་མ་རེད། བསམ་རྒྱུ་ཅིག་ཡོད་ནས་ངས་བསམ་ཐུབ་ཀྱི་མི་འདུག་ཟེར་བའི་སྐད་ཆ་ཡང་མ་རེད། ངས་བརྗོད་རྒྱུ་ཅིག་ཡོད། ད་ནི་ངས་བརྗོད་ཐུབ་ཀྱི་མི་འདུག་ཟེར་བའི་སྐད་ཆ་མ་རེད། མདོར་ན་གནས་ལུགས་ཁོ་རང་བསམ་པ་ལས་འདས་པ། གནས་ལུགས་ཁོ་རང་བརྗོད་པ་ལས་འདས་པ། གནས་ལུགས་ཁོ་རང་སྣང་བ་ལས་འདས་པ། སྣང་བ་བསམ་པ་བརྗོད་པ་ལས་འདས་པ་ཡིན་པ་ལ་བརྟེན་ནས་དེ་ནི་བརྗོད་དུ་མེད་པ། ང་ཚོ་དེ་མདོ་ནང་ལ་འདུག་བ། དེ་ནས་འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་མ་གཟིགས། མ་འོངས་པའི་སངས་རྒྱས་རྣམས་ཀྱིས་ཀྱང་གཟིགས་པར་མི་འགྱུར། ད་ལྟ་བའི་སངས་རྒྱས་རྣམས་ཀྱིས་ཀྱང་མི་གཟིགས། མ་གཟིགས་མི་གཟིགས་གཟིགས་པར་མི་འགྱུར་བ་ཟེར་ཡ་དེ། མདོར་ན་སངས་རྒྱས་ཀྱིས་གཟིགས་རྒྱུ་ཞིག་ཡོད་ནས་གཟིགས་མ་སོང་ཟེར་བའི་སྐད་ཆ་མ་རེད། གཟིགས་བྱ་གཟིགས་བྱེད་ལས་འདས་པ། མཐོང་བྱ་མཐོང་བྱེད་ལས་འདས་པའི་གནས་ལུགས་གང་ཡིན་པ་དེ་མཐོང་བ་དམ་པའོ། མ་མཐོང་བ་ཡིན་གང་ཡིན་པ་དེ་ནི་མཐོང་བ་དམ་པ་ཡིན་གསུངས་འདུག་བ། མ་མཐོང་བ་གང་ཡིན་པ་དེ་མཐོང་བ་དམ་པ་ཟེར་ཡ་དེ་ད་མཐོང་བ་དམ་པ་དེ། མདོར་ན་གནས་ལུགས་མཐོང་བྱ་མཐོང་བྱེད་ལས་འདས་པའི་གི་གནས་ཚུལ་དེ་མཐོང་ཡོང་དུས་དེ་ཤེས་ཡོང་དུས་དེ་ནི་གནས་ལུགས་མཐོང་བ། དེ་མ་གཏོགས་ཡང་ན་མཐོ་དམན་འདྲ་པོ་གང་ཡང་མཐོང་རྒྱུ་མེད་པ་འདྲ་པོ་རེད་སོང་ན་དེ་གནས་ལུགས་མཐོང་བ་ཟེར་དེ་ཟེར་གྱི་ཡོད་མ་རེད་ད། འོ་དེ་ཟེར་གྱི་ཡོད་མ་རེད། བརྗོད་དུ་མེད་པས་སུས་ཀྱང་གོ་བ་མེད། ད་བརྗོད་རྒྱུ་ཅིག་ཡོད་ན་གོ་ཡ་ཡོད་རེད་མ། ད་མི་ཡི་མིང་དང་འདྲ་ཡིན་དུས་དཔེར་ན་དེ་ནི་དབང་ཕྱུག་ཟེར་མཁན་ཅིག་ཡོད་ན་དབང་ཕྱུག་ལབ་ཡོང་དུས་ཕར་ཆེན་པོ་ཟེར་ནས་མིང་བཏགས་ཀྱི་འདུག་བ། ཕྱག་རྒྱ་ཆེན་པོ་ཟེར་ནས་མིང་བཏགས་ཀྱི་འདུག་བ། མིང་འདྲ་མི་འདྲ་བཏགས་ཀྱི་ཡོད་རེད་དེ། མིང་དེའི་སྟེང་ནས་གནས་ལུགས་དེ་མཚོན་ཐུབ་ཀྱི་རེད་པས་ཟེར་ན་མཚོན་ཐུབ་ཀྱི་ཡོད་མ་རེད། ཤེས་སོང་ང་། མིང་དེ་མཚོན་བྱེད་ཙམ་ལ་བཞག་པ་རེད་མ་གཏོགས་མཚོན་དཔེ་ལས་འདས་པ་རེད། རྒྱུད་བླ་མ་ནང་ལ་ཡང་འདུག་བ། དེ་ནས་ངག་ཡུལ་མིན་ཕྱིར་དོན་དམ་ཆེས་ཆེ། རྟོགས་ནུས་མིན་ཕྱིར་དཔེ་ལས་འདས་པའི་ཕྱིར།